ངན་འགྲོའི་སྡུག་བསྔལ་བསམ་པ། གཉིས་པ་འཇིག་རྟེན་ཕྱི་མར་ཇི་ལྟར་འགྱུར་བ་འགྲོ་བ་གཉིས་ཀྱི་བདེ་སྡུག་བསམ་པ་གཉིས་ཀྱི་ནང་ནས། ངན་འགྲོའི་སྡུག་བསྔལ་བསམ་པ་ལ་ཐོག་མར་ངན་འགྲོ་སྤྱི་དང་ལྷག་པར་དམྱལ་བ་ཞེས་པ་ཡོད་སྲིད་པའི་སྐོར་ཤེས་དགོས་པས། དེའི་རྨང་གཞིའི་རྒྱུ་མཚན་ནི་སྐྱེ་བ་ཕྱི་མ་ཞེས་པ་ཞིག་ཡོད་པ་ཡིན་ན། སྐྱེ་གནས་བཟང་ངན་གང་འདྲ་ཞིག་ལ་འགྲོ་མིན་རང་དབང་མེད་པར་ལས་ཀྱི་དབང་གིས་གྲུབ། ཚེ་འདི་ཡང་རང་དབང་གི་ཐོག་ནས་སྐྱེ་བ་མིན་པར་ལས་ཀྱི་དབང་གིས་སྐྱེ་བ་དང་། འདི་ནས་འཆི་འཕོས་ཏེ་སྐྱེ་བ་རྗེས་མ་དེའང་ལས་ཀྱི་དབང་གིས་འགྲོ་དགོས། དེ་ལ་བཟང་ངན་ཅི་འདྲ་ཞིག་འོང་ཞེ་ན། ཚེ་འདི་ཉོན་མོངས་དུག་གསུམ་གྱི་གཞན་དབང་དུ་བཏང་ནས་ལས་ངན་པ་བསགས་ཡོང་ན། དེའི་འབྲས་བུར་ངན་འགྲོར་སྐྱེ་བ་དང་། ཉོན་མོངས་དུག་གསུམ་ཇི་ཙམ་གྱིས་ཤུགས་ཆུང་བ་ཞིག་དང་། ལྷག་པར་ཞེ་སྡང་གི་རིགས་ཤས་ཆུང་བ་ཡོད་ན། སྐྱེ་བ་བཟང་བོ་ཐོབ་ཐུབ་པར་ངེས་ཤེས་འདྲེན་ནུས་པའི་རྒྱུ་མཚན་རྙེད་རྒྱུ་ཡོད། ཡང་ན་སྐྱེ་བ་སྔ་ཕྱི་ཁས་མ་ལེན་པ་དང་འཇིག་རྟེན་བཀོད་པ་པོ་འདོད་ན། འཇིག་རྟེན་གྱི་རྣམ་གཞག་མང་པོ་འཇོག་མི་བདེ་ཞིང་། ལྷག་པར་རང་རེའི་མིག་གིས་མཐོང་བའི་ཚོར་བ་བདེ་སྡུག་མྱོང་མཁན་གྱི་སེམས་ཅན་ལུས་རྟེན་འདྲ་མིན་ཡོད་པ་དེ་ནི་མང་པོ་ཞིག་ལ་ཕ་མ་ཡོད་པས། དེ་ལས་ཆུང་ཚད་བཤད་ན། མི་ལྟ་བུ་ཕ་མའི་ཁུ་ཁྲག་ལས་གྲུབ་པར་བཤད་ཐུབ་ཀྱང་། ཕ་མ་དེའི་ལུས་དང་དེའི་ཕ་མ། དེའང་ཕ་མ་སོགས་ལོ་འབུམ་དང་ས་ཡ་བྱེ་བ་དུང་ཕྱུར་མང་པོ་ཡར་བལྟས་ན། མི་གྲུབ་མེད་ལ་སྲོག་ཆགས་ཀྱང་གྲུབ་རྒྱུ་ཡིན་པས། བསྐལ་པ་ཡ་ཐོག་གི་སྐབས་མིའི་ཕ་མ་མེད་ལ་དུད་འགྲོའི་ཕ་མའང་མེད། ཐོག་མར་ས་ཡི་གོ་ལ་འདི་མེ་ཡི་ཚ་ཚད་བསམ་ཡུལ་ལས་འདས་པའི་ཧ་ཅང་མཐོན་པོ་ཡོད་པའི་གླིང་ཞིག་བྱུང་ཞིང་། དེ་ནས་རིམ་བཞིན་སྲོག་ལྡན་རྣམས་སྐྱེ་ཚུལ་དེང་རབས་ཚན་རིག་པས་འགྲེལ་བརྗོད་བྱེད་པ་མང་པོར་བདེན་པའི་ཁུངས་སྐྱེལ་གྱི་རྒྱུ་མཚན་ཞིག་བཤད་དགོས་ན། རྫས་རྡུལ་རིགས་གཅིག་རང་ནས་དུད་འགྲོ་དང་མིའི་རིགས་གཉིས་ཀ་གྲུབ་པ་དེ་ལ་འགྲེལ་བཤད་ཅིག་དགོས་པར་འགྱུར་བས། དེ་ནི་རང་རེའི་ལྟ་ཚུལ་ལ་ལས་ཀྱི་སྟེང་ནས་བཤད་ན་མ་གཏོགས་འགྲོ་ས་གཞན་མེད། མ་འོངས་པར་ཡང་ལས་བཟང་ངན་གྱི་དབང་གིས་སྐྱེ་གནས་འདྲ་མིན་སྣ་ཚོགས་འབྱུང་བས། དེ་ལ་སངས་རྒྱས་པའི་བཀའ་བསྟན་མང་པོའི་ནང་། དམྱལ་བ་ཚ་དམྱལ་དང་གྲང་དམྱལ། ཉེ་འཁོར་གྱི་དམྱལ་བ། ཉི་ཚེ་བའི་དམྱལ་བ་སོགས་ཀྱིས་བཤད་ཅིང་། ཧོབ་སྟེ་བལྟས་ན་འགའ་ཞིག་བློ་ལ་མི་ཁོང་བ་ལྟ་བུ་ཡོད་ན་ཡང་། རང་གིས་མ་མཐོང་བའི་རྒྱུ་མཚན་གྱིས། དེ་འདྲ་ཨེ་ཡོད་སྙམ་པ་དང་ཡིད་མི་ཆེས་པ་ལས་ལྷག་པའི་སྒྲུབ་བྱེད་མ་རྙེད། མིའི་ལུས་འདིའི་ཆ་ཤས་རྫས་རྡུལ་དང་དབང་པོ་སྐྱེ་མཆེད། དེ་ཡང་དབང་པོའི་རྫས་རེ་རེ་ནས་ཀྱང་རྣམ་གྲངས་དུ་མ་འབྱུང་བ་ནི་མང་པོ་ཞིག་མིག་གིས་མ་མཐོང་བས་མེད་པར་བཤད་མི་ནུས་ན་ཡང་། དེ་རྣམས་ཇི་ལྟར་བྱུང་བ་དང་། དེ་ལྟར་ཡོད་དགོས་པའི་རྒྱུ་མཚན་གང་ཡིན་ཞེ་ན། གང་ཤེས་ཟེར་བ་མ་གཏོགས་བརྗོད་རྒྱུ་མེད་པས། ངན་སོང་གི་གནས་ལ་སོགས་པའང་ད་ལྟ་རང་རེས་མ་མཐོང་བས་ཡིད་མ་ཆེས་པ་མ་གཏོགས། རིགས་པས་ཞིབ་ཏུ་དཔྱད་ན། རང་རེའི་ལུས་ཀྱི་ཆ་ཤས་བདེ་སྡུག་གི་ཚོར་བས་རྟེན་བྱེད་པའི་བཀོད་པ་སྣ་ཚོགས་ཤིག་འགྲེལ་བཤད་བྱེད་མི་ཐུབ་ཀྱང་། མིག་གིས་མཐོང་རྒྱུ་ཡོད་པས་དེ་ལ་ལས་ཀྱི་དབང་གིས་བྱུང་ཚུལ་རྒྱུ་རྐྱེན་རྟེན་འབྲེལ་ལས་བརྩམས་ནས་ཐག་བཅད་དེ་བསམ་ན། ངན་པའི་ཕྱོགས་ནས་སྡུག་བསྔལ་བའི་རང་བཞིན་ཅན་དེ་འདྲ་ཞིག་མེད་ན་མེད་ཐབས་མེད་པ་ཡིན་པ་ཞིག་འོང་སྲིད་པས། བཟང་པོའི་ཕྱོགས་ནས་ཀྱང་གཏན་དུ་བདེ་བའི་གོ་འཕང་ཞིག་ཡོད་དགོས་པ་སེམས་ཀྱི་འཆར་སྒོ་བློ་ཡུལ་ལས་འདས་པ་འབྱུང་། བློ་དེ་བའི་དབང་གིས་འབྲས་བུ་བཟང་བོ་མཐའ་མེད་དུ་འཕེལ་ཏེ་སངས་རྒྱས་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་འགོག་བདེན་དང་ལམ་བདེན་ཡོད་ཆོག་པའི་ངེས་པ་རྙེད་རྒྱུ་ཞིག་འོང་ན། སེམས་མ་བདེ་བའི་དབང་གིས་ཀྱང་འབྲས་བུ་ངན་པ་བློས་དཔོག་དཀའ་བ་དེ་འདྲ་འོང་ཆོག་པ་དང་། འབྱུང་སྲིད་པ་ཞིག་བློ་ཡུལ་དུ་བྱེད་ཐུབ་པ་ཡིན། གལ་ཏེ་སེམས་མ་བདེ་བའི་དབང་ལས་ཚ་གྲང་གི་དམྱལ་ཁམས་ཟེར་བ་ལྟ་བུ་དེ་འདྲ་འོང་མི་སྲིད་པ་ཞིག་ཡིན་ན། སེམས་བདེ་བའི་དབང་ལས་ཐར་བ་དང་ཐམས་ཅད་མཁྱེན་པའང་འབྱུང་མི་ཤེས་པས། དེ་ཁས་མ་བླངས་ན་སེམས་ཀྱི་ངོ་བོ་དྲི་མའི་སྐྱོན་གྱི་རང་བཞིན་ཅན་ཞིག་ཡིན་པར་འདོད་དགོས་ཤིང་། དེ་འདོད་ན། སེམས་ཀྱི་རང་བཞིན་ལ་འགྱུར་བ་འགྲོ་རྒྱུ་མེད་པར། ཁོང་ཁྲོ་ཅན་ཞིག་ཡིན་ན་རྒྱུན་དུ་ཁོང་ཁྲོའི་ངང་གནས་དགོས་པར་འགྱུར། དེ་འདྲ་མིན་པར་མི་ཁོང་ཁྲོ་ཚ་བོ་ཇི་འདྲ་ཞིག་ཡིན་རུང་། ལོ་ཟླ་སྦྲེལ་ནས་ཁོང་ཁྲོ་ཟ་བཞིན་མི་སྡོད་པར། རང་རེའི་མཐོང་ཆོས་སུ་གྲུབ། གཞན་ཡང་མི་ཞིག་ཁོང་ཁྲོའི་འགལ་ཟླ་བྱམས་བརྩེ་གི་གོམ་པ་རྒྱ་ཆེ་རྒྱུན་རིང་མེད་ན་ཡང་། རང་གི་དགའ་ཉེ་མི་ཞིག་ལ་ཁོང་ཁྲོ་མི་སྐྱེ་བར་བྱམས་བརྩེ་གི་བློ་ཤུགས་ཆེ་སྐྱེ་སྲིད། འོན་ཀྱང་དེའི་ཚེ་མི་དེའི་སེམས་ཀྱི་རང་བཞིན་བྱམས་བརྩེའི་ངོ་བོར་གྱུར་ན། མི་དེ་ལ་ནམ་ཡང་ཁོང་ཁྲོ་སྐྱེ་མི་སྲིད་པ་ཞིག་དགོས། དེ་ལྟ་མིན་པར་སེམས་ཀྱི་འཆར་ཚུལ་ཡང་ཡང་འགྱུར་འགྲོ་བ་དངོས་སུ་མྱོང་གྲུབ་ཏུ་ཡོད་པ་འདིས། ཚོར་བ་བདེ་སྡུག་མྱོང་མཁན་གྱི་ཡིད་ཀྱི་རྣམ་པར་ཤེས་པ་དེ་གཟུ་བོར་གནས་ཀྱང་། རྟོག་པ་བཟང་ངན་ཅི་རིགས་པས་བསླད་ནུས་པ་དང་། ཆགས་སྡང་ལ་སོགས་པའི་རྣམ་རྟོག་རྣམས་སེམས་ཀྱི་རང་གཤིས་སུ་མ་གྲུབ་པར་དཔོག་ནུས། དེ་ལྟར་སེམས་མ་བདེ་བའི་དབང་གིས་གཞན་ལ་གནོད་པ་བྱས་པའི་ལས་ལ་བརྟེན་ནས་དེའི་འབྲས་བུ་ངན་སོང་གི་སྡུག་བསྔལ་འཆད་པ་ལ། གོང་དུ་འཇིག་རྟེན་ཕྱི་མ་དོན་གཉེར་གྱི་བློ་སྐྱེས་པ་དེ་ལ་གཞུང་འདིར་རྩ་བའི་ས་བཅད་གཉིས་སུ་མཛད་པའི་དང་པོ་འཆི་བ་མི་རྟག་པ་བསམ་པ་སོང་ནས། ད་ གཉིས་པ་ངན་འགྲོའི་སྡུག་བསྔལ་བསམ་པ་ལ་དམྱལ་བ། དུད་འགྲོ། ཡི་དྭགས་ཀྱི་སྡུག་བསྔལ་བསམ་པ་དང་གསུམ་ནི། ཞེས་གཞུང་འདིར་གོ་རིམ་འདི་ལྟར་མཛད་ཅིང་། དེ་ལ་དང་པོ་དམྱལ་བའི་སྐོར་འཆད་པ་ལ་དམྱལ་བའི་སྡུག་བསྔལ་བསམ་པ། ཐོག་མར་འཇིག་རྟེན་ན་དམྱལ་ཁམས་འདོད་ཚུལ་གྱི་བྱུང་བ་དང་བཀོད་པ་འདྲ་མིན་གྱི་རྣམ་གཞག་སྐོར་ཡུལ་གྲུ་སྣ་ཚོགས་པའི་འཇིག་རྟེན་ཆགས་ཚུལ་འཆད་པའི་རིག་གཞུང་རྙིང་པ་གཞན་ལས་བྱུང་བ་རྣམས་ཟུར་ཙམ་བསྟན་པ་ནི། དམྱལ་བའི་སྣོད་བཅུད་ཀྱི་བཀོད་པ་དེ་བཞིན་ནང་པ་སངས་རྒྱས་པའི་ཆོས་ལུགས་ཁོ་ནའི་ནང་གསར་དུ་བྱུང་བ་ཞིག་མིན་པར། གནའ་རབས་ཀྱི་ཆོས་ལུགས་ཁག་དང་འབྲེལ་བའི་རིག་གཞུང་རྙིང་པ་རྣམས་ཀྱི་དུས་ནས་རང་རང་གི་འགྲེལ་ཕྱོགས་ཅི་རིགས་བྱུང་བ་བཞིན། རིམ་བཞིན་ཡུལ་ཁག་ཕན་ཚུན་ལ་ཁྱབ་གདལ་སོང་སྟེ། ནང་ཆོས་དང་དེའི་རིག་གཞུང་དུ་ཡང་ཤུགས་རྐྱེན་ཐེབས་པ་ཤིན་ཏུ་གསལ་བས། སྐབས་འདིར་གནའ་བོའི་བཤད་ཚུལ་འགའ་རེ་ངོ་སྤྲོད་སྙིང་བསྡུས་མཚོན་ཙམ་བྱ་ཞིང་། ཆོས་ལུགས་ཆེ་ཁག་དང་འབྲེལ་བའི་རིག་གཞུང་དར་འཕེལ་སྔ་ཕྱིའི་གོ་རིམ་གྱི་ཐད་ནས། ཧིན་དིའི་རིག་གཞུང་ནི་ཕྱི་ལོའི་གོང་གི་ལོ་སྟོང་ཕྲག་འགའ་ཤས་ཀྱི་སྔོན་ནས་དར་བ་དང་། ནང་གསེས་རིག་བེ་དྲ་ཞེས་པ་གོང་ལོ་1200་ཙམ་ནས་དར་བར་བཤད་སྲོལ་ཞིག་འདུག། གྷི་རིག་གི་རིག་གཞུང་ཕྱི་ལོའི་གོང་གི་ལོ་བརྒྱ་ཕྲག་8་ཙམ་ནས་ཕྱི་ལོའི་གོང་གི་ལོ་146་ཙམ་བར་དུ་དར་འཕེལ་བྱུང་བ་དང་། ནང་པའི་ཆོས་དང་རིག་གཞུང་ནི་ཕྱི་ལོའི་གོང་གི་ལོ་600་སྐོར་ནས་དར་བར་བཤད། ཇུའུ་གི་རིག་གཞུང་ནི་ཕྱི་ལོའི་གོང་གི་ལོ་བརྒྱ་ཕྲག་གཅིག་གམ་གོང་ལོ་1500་སྐོར་ནས་ཕྱི་ལོ་870་གི་བར་ཁྱབ་གདལ་བྱུང་བའང་ཟེར། ཁ་ཆེའི་རིག་གཞུང་ཕྱི་ལོ་བརྒྱ་ཕྲག་བདུན་པ་ཙམ་ནས་དར་སྐད། རིག་གཞུང་དེ་རྣམས་སུ་དམྱལ་བའི་བཀོད་པ་མཚོན་ཙམ་བྱས་ན། གནའ་རབས་གྷི་རིག་གི་རིག་གཞུང་གི་ནང་ལ། གྷི་རིག་མི་རིགས་ཚོས་གཤིན་པོའི་ཁམས་ལ་ཧ་དེ་སམ། མི་མངོན་པའམ་མི་མངོན་པར་གྱུར་མཁན་ཞེས་བརྗོད། ཧ་དེ་ནི་ཡི་དང་འོག་ཁམས་ཀྱི་ལྷ་གཉིས་ཀར་བརྩི། ཤར་ཕྱོགས་ནི་འུ་ཐུག་མཚོན་བྱེད་ཐལ་མདོག་ཁོ་ན་དང་། ལན་ངན་མི་འཇལ་ཞིང་ཆད་པ་མི་གཏོང་བ་ཞིག་ལ་ངོས་འཛིན་ཏེ། ཤ་རྒྱུན་ལ་དགའ་བའི་མགོ་མང་དམྱལ་བའི་ཁྱི་ཟེར་བའི་བྱ་བའི་གསུངས་ཏེ་ཡོད། གནས་དེར་ལོ་རྒྱུས་ནང་རིམ་བཞིན་གསལ་བཤད་ཆེས་ཆེར་བྱས་ནས་ཧོ་མེར་གྱི་དཔེ་ན། ཨེ་རི་ནི་བྱ་བ་དེ་གཤོག་པ་དང་སྦྲུལ་གྱི་སྐྲ་ཅན་གྱི་བུད་མེད་ལག་ཏུ་མེ་ལྕེ་དང་རྟ་ལྕག་ཐོགས་པ་ཞེས་འགྲེལ་བརྗོད་བྱས་ཤིང་། དེ་ཚེ་དམ་བཅའ་སྲུང་བ་དང་སྲོག་ལ་སྲོག་ལན་སློག་པ། རིགས་ཚོ་མ་ཟིན་པ་དང་བསླུ་ཐུབ་ཀྱིས་ཁྲེལ་བར་བྱེད་ཐུབ་པར་བརྟེན། དེ་ཚོ་དམོད་བོར་བ་ལས་བྱུང་བའི་གང་ཟག་རེད། གསང་ཐུབ་ཀྱི་ཆོ་གའི་ནང་འཇིགས་སུ་རུང་བའི་གཅན་གཟན་དང་སྲིན་པོ་སྡིག་འདྲེ་སོགས་ཀྱི་འགྲེལ་བཤད་རྒྱ་ཆེ་སྣང་། ཨེ་ཇིབ་ཏྲི་མེ་སིལ་ཡུལ་གྱི་རིག་གཞུང་གི་ནང་ན། འདས་གྲོངས་སོང་བའི་གཤིན་པོ་རྣམས་རྒྱལ་སྒོ་གཅིག་ཡོད་པའི་ལམ་དུ་འགྲོ་དགོས་ལ། རྒྱལ་སྒོའི་སྒོ་སྲུང་ལ་ལ་ཁྲག་འཇིབ་མཁན། ལ་ལ་ནང་ཁྲོལ་ཁྱེར་མེ་གཏོང་མཁན། ལ་ལ་གྲིབ་ཟ་བ། ལ་ལར་རུས་པ་ཚག་སྒྲའི་ངང་ཟ་མཁན་སོགས་ཀྱི་མིང་མི་འདྲ་བ་རེ་རེ་ཡོད་པ་དེ་ཚོ་ཚང་མ་ཆེས་འདོད་རྔམ་ཅན། རྣམ་ཤེས། ཨེ་ཅིབ་ཀྱི་རིག་གཞུང་དུ་མིའི་འགྲོ་བ་ནི་རྣམ་ཤེས་གསུམ་དང་། སྙིང་ཟུངས་ཁྲག་བཅས་ལས་གྲུབ་པར་འདོད། རྣམ་ཤེས་ཀྱང་ཧུབ་ཀྱིས་འཐུང་བའམ་ལུས་ཧྲིལ་བོ་ཁྱེར་མེད་གཏོང་བས། དེ་དུས་རྣམ་ཤེས་ཀྱི་གནས་ཚད་མ་ལོན་ན། ཤི་སྟངས་གཉིས་པ་དེ་སླེབས་ནས་མི་ཚེ་ཡོངས་སུ་རྫོགས་པ་གཏོང་ཞིང་། གནས་ཚད་ལོན་མིན་ཚོད་ལྟ་ཐ་མ་དེ་ཉ་གའི་སྟེང་ལག་གཉིས་ཀྱིས་ལྗིད་ལ་བཅད་ནས་ཉ་གའི་ཕྱོགས་གཅིག་གི་ནང་ལ་དྲང་བདེན་གྱི་ལྷ་མ་ཨ་བྲ་བྱ་བ་མཚོན་ཕྱིར་བྱ་སྒྲོ་དང་། ཉ་གའི་ཕྱོགས་གཞན་པ་ཞིག་གི་ནང་ན་ལས་ངན་པ་ཚང་མ་འདུས་པའི་གཤིན་པོ་དེའི་སྙིང་འཇོག་པ་དང་། ཉ་ག་དེའི་འགྲམ་ལ་ཆུ་སྲིན་གྱི་མགོ་དང་། སེང་གེ་གི་སྟོད་གཟུགས་ལ་མཚོ་ཕག་གི་སྨད་གཟུགས་ཅན་གྱི་གཤིན་པོའི་རོ་ཤ་ཟ་མཁན་གྱི་སྲོག་ཆགས་འདྲེས་མ་ཞིག་འཇབ་སྒུག་བྱས་ནས་ཡོད་པ་དང་། གཤིན་པོའི་སྙིང་ཡོད་པའི་ཉ་གའི་ཕྱོགས་དེ་བརྒྱུད་ནས་མར་ལྷུང་ན། གཤིན་པོའི་རོ་ཟ་མཁན་དེའི་འཕྲལ་དུ་ཟ་བར་འགྱུར། ཉེས་ཆད་དངོས་གནས་དེ་ནི་ཤི་རྨས་རྩ་སྟོང་བཏང་བ་མ་གཏོགས་བསད་རྒྱུ་མེད་པའི་རྟག་པའི་དམྱལ་བ་ཞིག་ནི་མི་འདོད་པ་ཡིན། ཡ་ཧུ་དཱའམ་ཇིའུའི་རིག་གཞུང་གི་ནང་ནས་གོང་དུ་བཀོད་པའི་དཔྱད་གཞིའི་ཡིག་ཆ་ཁག་ནས་མིའི་ཤ་ཟ་མཁན་གྱི་གདོན་འདྲེ་ཡོད་ཚུལ་དེ་རིགས་མེད་ཀྱང་། ཞལ་ཆད་རྙིང་མའི་གསུང་རབ་ནང་གི་བསམ་ཚུལ་རེ་འགའ་འཕེལ་རྒྱས་སོང་ནས་ཉེས་ཆད་གཏོང་ས་ལ་གེ་ཧེ་ནའམ་ཚ་དམྱལ་ཞེས་བརྗོད་པ་ཡོད་ལ། ཇིའུ་གི་སྲོལ་རྒྱུན་ཆེན་པོ་གཉིས་ལས་དུས་རབས་བར་བའི་སྐབས་སུ་དར་བའི་ཨ་ཤེ་ཀེ་ནིའི་གཞུང་ལུགས་ཀྱིས་ཡེ་ཤུའི་སྲོལ་རྒྱུན་ནས་དམྱལ་བའི་འགྲེལ་བཤད་བླངས་པ་དེ་འདྲའང་སྣང་། ཁ་ཆེ་གི་རིག་གཞུང་ནང་ན་གདུང་བའི་ཚོར་བ་སྣ་ཚོགས་མྱོང་བའི་སྟེང་དུ། དམྱལ་བའི་གཅན་གཟན་ཞིག་གིས་དམོད་པ་ཕོག་པ་དེ་རྣམས་ལྟོགས་རྔམ་གྱིས་ཟ་ཚུལ་བཤད། དེ་མིན་དོ་སྣང་བྱེད་དགོས་པའི་གནས་ཚུལ་གཞན་ཞིག་ནི། དང་པོ། འཇིག་རྟེན་འདིའི་སྟེང་མི་ཚེ་ནི། དུས་ཚོད་ངེས་ཅན་ཞིག་གི་ནང་དམྱལ་ཁམས་ནང་གི་བྱེད་སྟངས་ཀྱི་སྡུག་བསྔལ་དང་འདྲ་བར་སྲིད་པ་དང་། གཉིས་པ། གཤིན་པོ་རྣམས་ལ་རང་ཉིད་ཀྱི་ཚོར་བའི་འདུན་པ་ཡོད་ཀྱང་ཡིད་ཚིམ་པ་མི་འོང་ལ། གསུམ་པ། དམྱལ་བའི་ནང་གི་ཉམས་མྱོང་ནི་དུས་གཏན་དུ་སེམས་ཀྱི་ལོངས་སྤྱོད་དང་འཇིག་རྟེན་བཀོད་པ་པོའི་གོ་རྟོགས་རྩ་བ་ནས་མེད་པ་ཞིག་ལ་འབྱུང་བར་ཁས་ལེན་ཞིང་། བཞི་བ། འཆི་བའི་ཕོ་ཉས་གཤིན་པོ་རྣམས་ལ་ཉེས་འཛུགས་དང་མནར་གཅོད་གཏོང་བར་འདོད་པ་རེད། ཡེ་ཤུའི་ཆོས་ལུགས་ཀྱི་ལོ་རྒྱུས་འགའ་རེའི་ནང་ལ། སྔ་རབས་ཀྱི་ཡེ་ཤུ་བརྒྱ་ཕྲག་གསུམ་པ་ཙམ་གྱི་བར། ཆོས་པ་ཚོས་ཐར་ལམ་ལ་འགོད་པའི་བསླབ་བྱ་གསར་བ་དེའི་བཟང་ཕྱོགས་ལ་དོ་སྣང་གཙོ་བོར་བྱས་པར་བརྟེན། དམྱལ་ཁམས་དེ་ཙམ་གནད་འགག་ཆེ་བའི་གླེང་གཞིར་མ་གྱུར། དམ་པའི་གསུང་རབ་ཀྱི་སྤྲོས་མེད་དངོས་ཡོད་རིང་ལུགས་ནང་བྲིས་པའི་ཚ་དམྱལ་སྐོར་ལ། ཨོ་རི་ཇི་ནེ་སོགས་ཀྱིས་གཏམ་བཤད་མང་པོ་བྱས་པ་ལྟར། ཆད་པ་ཞེས་པ་ནི་དངོས་སུ་མེད་པའི་ཞིང་ཁམས་ནང་མཐའ་མའི་ཁྲིམས་གཅོད་གོང་། རྣམ་ཤེས་གཙང་མའམ་དག་པར་བྱེད་པའི་བསམ་བློའི་ཡུལ་དུ་གྱུར་བའི་མེ་ལྕེ་ཞིག་ཡིན་པ་དང་། མེ་ལྕེ་དེས་གདོན་འདྲེ་དང་བདུད་སོགས་ཀྱང་སྐྱོབ་པར་ནུས། སྤྱི་ལོ་550་ཙམ་ལ་རོམ་གྱི་བཙན་པོ་ཡུ་སེ་ཀྲི་ནེ་ཡན་གྱི་དུས་སུ། ཡེ་ཤུའི་ཆོས་ལུགས་དེ་དམ་དྲག་ཡོད་པའི་ལྐོག་ཇུས་ཤིག་གི་གནས་བབ་ནས་རོམ་རྒྱལ་ཁམས་ཡོངས་ཀྱི་ཆོས་ལུགས་སུ་གྱུར་བ་ནས་བཟུང་། དེ་འདྲའི་འདོད་པ་དེ་ལོག་ཆོས་ལ་བརྩི་བའི་འགོ་བཙུགས་པ་རེད། ཡེ་ཤུའི་ཆོས་ལུགས་ཀྱི་མེས་པོ་ཨོ་ཀི་སི་ཏི་ནུ་སི་ཞེས་པས་ཕྱོགས་གཅིག་ནས་སྡིག་པ་དང་འདྲ་བར་མྱོང་ཚོར་གྱི་ཆད་པ་ཞིག་བཤད་ཀྱང་། ཕྱོགས་གཞན་ཞིག་ནས་ཨ་ཌམ་གྱིས་སྡིག་པ་ཤིན་ཏུ་ཆེན་པོ་བསགས་པར་བརྟེན། མི་ཡི་འགྲོ་བ་ཡོངས་སུ་རྫོགས་པར་ཉེས་དམིགས་སུ་གདོད་མའི་སྡིག་པ་ཕོག་པས་རྟག་ཏུ་ཆད་པ་མྱོང་བར་འགྱུར་ཚུལ་གསལ། ད་ལྟ་སྐབས་སུ་བབ་པ་དུས་རབས་བར་པའི་ནང་བྱུང་བ་དམྱལ་བའི་སྡུག་བསྔལ་རི་མོར་བྲིས་ནས་བསྟན་པ་དེ་དང་འབྲེལ་བ་ཡོད། འགྱོད་བཤགས་ཀྱི་བྱེད་སྒོ་ཆེ་རུ་སྤེལ་ཕྱིར། དམྱལ་བའི་སྡུག་བསྔལ་རི་མོར་བྲིས་ནས་སྡུག་ལས་བསགས་པར་འཇིགས་སྣང་སྐྱེ་བ་རེད། གཟུགས་བརྙན་གྱི་བཟོ་བཀོད་དུ། བདུད་ལ་གཟུགས་བྱད་འདྲ་མིན་སྣ་ཚོགས་ཡོད་ཅིང་། བདུད་དེ་འབྲུག་དང་། སྦྲུལ། ལྟོ་འགྲོ་གི་རིགས་དང་། དེ་བཞིན་གཅན་གཟན་སྣ་ཚོགས་དང་། མི་བྱེད་གཅན་གཟན་ནམ་སྲིན་པོ་སོགས་ཀྱི་གཟུགས་སུ་བཀོད་ལ། སྡིག་ཅན་རྣམས་མར་འཐེན་མཁན་གྱི་གཅན་གཟན་དང་འབུས་ཟ་བ་སོགས་ཀྱི་འགྲེལ་བརྗོད་དང་རིས་སུ་བཀོད་པར་བྱས། ཡང་མུན་ནག་གི་རྗེ་བོ་ཞེས་མི་ལུས་དང་གཅན་གཟན་གྱི་མགོ་བརྙན་འཇིགས་སྐྲག་ཅན་དེས་དམོད་པ་ཕོག་པ་ཚོའི་རྣམ་ཤེས་བྲལ་བའམ་ཟ་བའི་རྣམ་པ་བསྟན་པ་ཡིན། ཞར་བྱུང་དུ་བཤད་པ། དང་པོ། བདུད་ཀྱིས་གང་ཟག་དཀྱུས་མ་ཙམ་མིན་པར་ཆོས་པའི་ཆོས་སུ་བརྫུས་ནས་བསླུ་ཐབས་བྱེད་པ། གཉིས་པ། ཡོངས་གྲགས་ལ་དམྱལ་བ་མེ་འབར་ཞེས་བཤད་སྲོལ་ཡོད་ཀྱང་། འགྲེལ་འགྲེལ་ལྟར་ན། དམྱལ་སྟེང་དེ་རྟག་ཏུ་འཁྱགས་རོམ་ཅན་གྱི་གནས་ཤིག་ཡིན་པར་འདོད། གསུམ་པ། དུས་རབས་བར་མའི་དཀྱིལ་དུ། པུར་ཀ་ཀྲོ་རི་ཡམ་ཞེས་པར་བར་དོ་ལྟ་བུའི་སྡུག་སྦྱོང་གི་གནས་ཤིག་ཡོད་པའི་འཆར་སྒོ་གསར་བ་བྱུང་ནས། དུས་ཡུན་ངེས་ཅན་ཞིག་གི་རིང་དམྱལ་བའི་ནང་སྡུག་བསྔལ་མྱངས་ན་ཐར་བའི་ལམ་ལ་བགྲོད་ཐུབ་པ་སྲིད་ཅེས་ཟེར། ལུ་ཐུར་ཞེས་པའི་ཡེ་ཤུའི་སློབ་དཔོན། ཆོས་ལ་དག་ཐེར་གནང་མཁན་དེས། འཇིགས་སྐྲག་སྐྱེ་ཆེད་ཐལ་ཆ་ཅན་གྱི་དམྱལ་བ་དང་། བར་དོའི་འཇིགས་སྐྲག་འགྲེལ་བརྗོད་ལ་དགག་པ་མཛད་ཅིང་། ཁོང་གི་དགོངས་ཚུལ་ལྟར་ན། གལ་ཏེ་དམྱལ་བའི་སྐོར་འགྲེལ་བརྗོད་ཅིས་ཀྱང་དགོས་ན། སྡིག་བཤགས་ཀྱི་ཀུན་སློང་སྤེལ་རྒྱུ་ཁོ་ནའི་ཕྱིར་ཡིན་པ་དང་། ལུ་ཐུར་གྱི་བཞེད་པ་ལ་མི་རྣམས་ཕྱོགས་ཀུན་ཏུ་དུས་གཅིག་གྱུར་དུ་ཁྱབ་པའི་བསླུ་ཐབས་ཀྱིས་བསླུ་བའི་ཉེན་ཁའི་ནང་ཚུད་པའི་གནས་སྟངས་དེ་དམྱལ་བ་ཡིན་ལ། འཇིག་རྟེན་བཀོད་པ་པོའི་བཀའ་དྲིན་ལ་བརྟེན་ནས། སྡིག་པ་འདག་རྒྱུའི་རེ་སྒུག་བྱས་པའི་ཐར་བའི་ལམ་གྱི་བསླབ་བྱ། ཡེ་ཤུ་མ་ཤི་ཀས་གནང་བའི་ཐར་བའི་ལས་ནི། འཇིག་རྟེན་བཀོད་པ་པོ་ལ་འགལ་ཟླ་བྱེད་མཁན་སྡིག་པ་དང་འཆི་བ་དམྱལ་བའི་ནུས་སྟོབས་དེ་ཉམས་པར་བྱས་པ། དེ་ནི་ཉེས་དམིགས་ཀྱི་དངངས་སྐྲག་ལས་ཆེ་བ་དགོས། དངངས་སྐྲག་མེད་པའི་ཆ་རྐྱེན་གྱི་འོག་ལ་གང་ཟག་ཞིག་གིས་བྱམས་བརྩེའི་ཚོར་བ་མྱོང་བ་དང་བཟང་ཕྱོགས་ཀྱི་ལས་སྒྲུབ་ཐུབ། ཕྱི་ལོ་བརྒྱ་ཕྲག་17་གྱི་མཇུག་མུན་སངས་དུས་རབས་ནས་བཟུང་འཕྲིན་བཟང་ངམ་ཡེ་ཤེས་གསར་མའི་ཆོས་ལུགས་ཀྱི་འདོད་ཚུལ་ནང་དམྱལ་བ་ནི་རང་རང་གི་རང་ཉིད་ལ་དམོད་པ་དང་མཚུངས་པར་བཤད། དེང་དུས་ཅན་གྱི་དོན་འགྲེལ་འདི་ཚོར་ཡེ་ཤུའི་ལམ་ལུགས་རྩ་འཛིན་བྱེད་མཁན་གྱི་རྗེས་འབྲང་བ་ཚོས་དགག་པ་བརྒྱབ། དེ་ནས་ནང་པའི་སྲོལ་རྒྱུན་གྱི་དམྱལ་ཁམས་འཆད་ལུགས་ལ་བཞི། སེམས་ཅན་དམྱལ་བ་ཆེན་པོའམ་ཚ་དམྱལ། གྲང་དམྱལ་གཉིས། ཉེ་འཁོར་བའི་དམྱལ་བ་དང་ཉི་ཚེ་བའི་དམྱལ་བ་བཅས་ལས་དང་པོ་ལ་བརྒྱད། ཡང་སོས་ཐིག་ནག་བསྡུས་འཇོམས། ངུ་འབོད། ངུ་འབོད་ཆེན་པོ། ཚ་བ་རབ་ཏུ་ཚ་བ། མནར་མེད་ཀྱི་སྡུག་བསྔལ་བསམ་པ་བཅས་འཆད་པ་ནི། དེ་ཡང་གོང་དུ་འཆི་བ་མི་རྟག་པའི་ཆོས་འཁོར་བསྒོམ་པའི་རྒྱུ་མཚན་ནི། དེ་ལྟར་ཤི་བའི་འོག་ཏུ་མར་མེ་ཤི་བའམ་རྩྭ་ཕུང་མེས་བསྲེགས་པ་ལྟར་རིགས་འདྲ་ཕྱི་མ་རྒྱུན་ཆད་པ་ཞིག་ནི་མི་འོང་། ངེས་པར་སྐྱེ་བ་ཞིག་ལེན་པ་ལས་འོས་མེད། སྐྱེ་བ་དེ་ཡང་བདེ་འགྲོ་དང་ངན་འགྲོ་གང་རུང་ཞིག་ཏུ་སྐྱེ་བ་ལས་མ་འདས་པས། བདེ་འགྲོར་སྐྱེ་བའི་རྒྱུ་དགེ་བ་ནི་སྔོན་ཆད་རང་ཉིད་ཀྱི་བློ་བདེ་སང་ངེ་བ་ཞིག་བསགས་པ་ནི་མི་དྲན། ཚེ་རབས་སྔོན་མ་རྣམས་སུ་བསགས་པ་བསགས་མ་བསགས་ཀྱང་ཆ་མེད། མི་དགེ་བའི་ལས་ནི་རྒྱལ་པོ་གན་མཛོད་བཞིན་དུ་གང་ལ་བརྟེན་ཏེ་བརྟེན་ནས་གསོག་འདུག་དེའི་འབྲས་བུ་ངན་སོང་གི་སྡུག་བསྔལ་ཞིག་མྱོང་དགོས་བྱུང་ན། ལས་འདི་ག་ལ་བྱུང་བ་དང་། ལས་གཞན་དུ་འཕོས་ནས་བྱུང་བར་ཁྱད་པར་མེད། ད་ལྟ་མ་དག་པའི་གནས་སྐབས་སུ་རྨ་འབྲས་ཀྱི་ནད་བྱུང་བ་ལྟ་བུ་དེ་ཀའི་ཐད་ཀྱི་ཤ་རུས་ཀྱི་ཐོག་ཏུ་མྱོང་བ་འདྲ་ཞིག་འདུག་ན་ཡང་དོན་དུ་མྱོང་བྱེད་ནི་སེམས་ཡིན་ཏེ། མེད་ན་ཤི་བའི་འོག་ཏུ་རོ་ལ་མཚོན་བསྣུན་པ་ན་ཡང་ན་ཚ་འབྱུང་དགོས་པ་ལ་མི་འབྱུང་བར་ངེས་པས། དེ་རིང་ལྷ་མིའི་དཔལ་འབྱོར་མྱོང་བཞིན་པའི་སེམས་འདིའི་ཐོག་ཏུ་སང་ནས་མནར་མེད་ཀྱི་སྡུག་བསྔལ་མི་འབྱུང་བའི་ངེས་པ་ཅི་ལ་ཡོད། དེ་དག་གི་ཚེ་ལ་ཡིད་འབྱུང་སྐྱེ་བ་ལ་མགོན་པོ་ཀླུ་སྒྲུབ་ཀྱིས་རབ་ཏུ་ཚ་ཞིང་གྲང་བ་ཡི། དམྱལ་བ་ཉི་མ་གཅིག་བཞིན་དྲན། ཞེས་གསུངས་པ་ལྟར་དམྱལ་བའི་སྡུག་བསྔལ་དེ་བསམ་དགོས་ཏེ། བསམ་ཚེ་ད་ལྟ་ཕལ་ཆེར་ལུང་དང་། དེའི་ཚིགས་བཅད་ཡ་མེད་པ་ཞིག་ངག་ཏུ་བརྗོད་ནས་ཁ་ཕྱིར་བལྟས་ཀྱིས་ཤེས་པས་གཞན་གྱི་སྡུག་བསྔལ་ལ་ལྟ་བ་ལྟ་བུ་བྱེད་པ་དེ་ལ་རྒྱུད་ཐོག་ཏུ་ཡེ་མི་ཁེལ་ཏེ། དཔེར་ན་རྒྱལ་པོ་ཁྲིམས་རར་ནག་ཅན་ཞིག་ཆད་ལས་ཀྱིས་ནན་ཏན་སྣ་ཚོགས་བྱེད་པ་མཐོང་བ་ན། སེམས་དགེ་བ་རྣམས་ལ་བརྟེན་པའི་ངེས་འབྱུང་དང་སྙིང་རྗེ་སྐྱེ་བ་འོང་ན་ཡང་ཕལ་ཆེ་བ་ནི་ལྟད་མོ་དང་ཉམས་དགའ་བའི་སྣང་བ་སྐྱེ་མོད། སྣང་བ་དེ་དག་ནི་སྐྱེ་བཞིན་པའི་མི་དེ་ཁྲིམས་རར་ཁྲིད་ནས་ཡན་ལག་ལྕགས་ཀྱིས་བཅིངས་པ་སོགས་ཞེས་བྱུང་ཚེ། སྔར་གྱི་བདེ་སེམས་དེ་སྐད་ཅིག་ཀྱང་མི་བཟོད་པའི་སྡུག་བསྔལ་གྱི་སེམས་སུ་གྱུར་ནས། འདི་ལས་ཐར་ན་ཅི་མ་རུང་སྙམ་པ་མ་གཏོགས་བློ་གཞན་མངོན་གྱུར་བ་མི་སྐྱེ་བ་དང་འདྲ་བས། སྐབས་འདིས་མཚོན་པའི་འཁོར་བའི་སྡུག་བསྔལ་བསྒོམ་པའི་སྐོར་ཕལ་ཆེར་ལ། རང་ཉིད་འགྲོ་བ་རིགས་དྲུག་གང་ཡིན་པ་དེར་སྐྱེས་ནས་སྡུག་བསྔལ་དེ་རང་ཐོག་ལ་བྱུང་བའི་ཚུལ་གྱིས་བློ་ནང་དུ་བཀུག་ནས་བསྒོམ་དགོས་པའི་ཕྱིར་ན། ཞེ་སྡང་གི་མཐུས་བསགས་པའི་མི་དགེ་བའི་འབྲས་བུ་དམྱལ་བའི་བར་སྲིད་གྲུབ་པའི་ཚེ། ལུས་ལ་བསིལ་བའི་སྣང་བ་ཤར་ཏེ་ཚ་བ་དོན་དུ་གཉེར་བ་ན་བར་སྲིད་འགགས་ནས་ཚ་ཉིད་དུ་སྐྱེ་བར་བྱེད་པས། སྤྱི་ཁྱབ་ཏུ་འོག་ཐམས་ཅད་ལྕགས་སྲེག་གི་ས་གཞི། ཁོར་ཡུག་ལྕགས་སྲེག་གི་ར་བ། སྟེང་འོག་མེ་ལྕེ་ཀུན་ཏུ་འབར་ཞིང་འཁྲུགས་པའི་ནང་དུ་དང་པོ་ཡང་སོས་ནི། བཤད་མ་ཐག་པའི་གནས་དེ་འདྲ་བ་ཞིག་ཏུ་རང་ཉིད་མངོན་སུམ་དུ་སྐྱེས་འདུག་སྙམ་དུ་འབད་ནས་བསྒོམས་པས། ལུས་རྩལ་ཡམ་ཡོམ་པ། སེམས་འཇིགས་ཤུམ་ཤུམ་པ་འོང་ངོ་། དེ་ལྟ་བུ་བྱུང་བ་ན་དེར་སྐྱེས་པའི་སེམས་ཅན་མང་པོ་ཚོགས་ཏེ་ཞེ་སྡང་གི་དབང་གིས་ཕན་ཚུན་གཅིག་གིས་གཅིག་ལ་མཚོན་ཆ་སྣ་ཚོགས་གདགས་པར་སེམས། དེ་ལ་བརྟེན་ནས་རང་གི་ལུས་ཚལ་བ་བརྒྱ་སྟོང་དུ་སོང་བ་དང་བརྒྱལ་ཐབས་སུ་འགྱེལ་བ་སོགས་ཀྱི་རྣམ་པ་དངོས་སུ་མྱོང་རྒྱུ་ཡོད་པ་ལྟ་བུ་མ་བྱུང་དགོས་པར་གསལ་འདེབས། དེ་ནས་ནམ་མཁའ་ལས། ཁྱོད་རྣམས་ཡང་སོས་པར་གྱུར་ཅིག་ཅེས་པའི་སྒྲ་བྱུང་བ་དང་བསྲེས་ཏེ། སྔར་ལྟར་མཚོན་བསྣུན་པ་སོགས་ཀྱི་སྡུག་བསྔལ་ཁོར་མོ་ཡུག་ཏུ་བསྒོམ། དེ་ལྟར་ཉམས་ལེན་རྡོ་རུས་ཐུག་པ་བྱས་པས་ཟས་སྐོམ་གྱི་དང་ག་འགག་པ་སྙམ་བྱེད་པ་དང་བྲེ་མོའི་གཏམ་དང་འདུ་འཛིའི་གཡེང་བ་ལ་མི་སྤྲོ་ཞིང་། སྤྱོད་ལམ་མཐའ་དག་ཏུ་འབད་པ་མེད་པར་སྡིག་སྤོང་དགེ་སྒྲུབ་ལ་ངང་གིས་འཇུག་པ་ཞིག་འོང་། སྔར་གྱི་སེམས་དང་སྤྱོད་ཚུལ་སོ་ན་འདུག་ཚེ་ཆོས་དང་གང་ཟག་ཐ་དད་དུ་སོང་བ་ཡིན་ནོ། གཉིས་པ། ཐུག་ནག་ནི་དམྱལ་སྲུང་རྣམས་ཀྱི་ལུས་ལ་ཐུག་བརྒྱབ་སྟེ་མཚོན་ཆས་གཤག་པར་བྱེད་དོ། གསུམ་པ་བསྡུས་འཇོམས་ནི། དམྱལ་བ་བརྒྱད་ཀར་རིམ་པ་བཞིན་སྐྱེ་དགོས་པ་མིན་ཡང་། འདིར་ཁྲིད་རིམ་ལྟར་བསྒོམ་པའི་དབང་དུ་བྱས་ཏེ། སྔར་གྱི་སྡུག་བསྔལ་དེ་ལས་བྲོས་པའི་སྣང་བ་ཤར་ཏེ་ཕྱིན་པ་ན། རི་ར་ལུག་གླང་སེང་ལྟ་བུའི་གདོང་པ་ཅན་གྱི་བར་དུ་ཚུད་དེ་བཙིར་བ་ན་སྒོ་ཐམས་ཅད་ནས་ཁྲག་གི་རྒྱུན་འབབ་བོ། ངུ་འབོད་ནི་ཡང་བྲོས་པས་ལྕགས་ཀྱི་ཁང་པའི་ནང་དུ་སླེབས་པ་ན། སྒོ་དབྱེར་མེད་དུ་འགྲིག་སྟེ་ཕྱོགས་ཀུན་ནས་མེ་འབར་ཏེ་བསྲེགས་པས། ད་འབྲོ་ས་ཡང་མི་འདུག་སྙམ་དུ་ངུ་འབོད་ལྷང་ལྷང་བྱེད་དོ། ངུ་འབོད་ཆེན་པོ་ནི་ལྕགས་ཁང་དེ་ཀ་ལ་ལྕགས་ཁང་གཅིག་གིས་བསྐོར་ཏེ་བསྒོམ་པར་བྱེད་ཀྱང་། བླ་མའི་བཞེད་པ་ལྕགས་ཁང་དེ་ནས་ཐོན་ཏེ་བྲོས་པ་ན་ལྕགས་ཁང་ཉིས་རིམ་དུ་ཕྱེ་སྟེ། སྡུག་བསྔལ་སྔོན་མ་ལས་ཉིས་འགྱུར་གྱིས་ཆེ་བ་ནི་བསམ་པས་ཁྱབ་པར་ལྕགས་ཁང་ནང་མ་ནས་ཐོན་སྲིད་ཀྱང་ཕྱི་མ་ལས་མི་ཐོན་སྙམ་སྟེ། དཔེར་ན་བཙོན་ཁང་ལ་གྱང་ཉིས་རིམ་དུ་ཡོད་ན་གྱང་ནང་མ་བརྟོལ་ཐུབ་ཀྱང་ཕྱི་མ་བརྟོལ་མ་ཐུབ་པར་དོགས་པས་སྡུག་བསྔལ་བ་བཞིན་ནོ། ཚ་བ་ནི་ལྕགས་ཀྱི་གསལ་ཤིང་མེ་འབར་བས་འཕོངས་དང་སྤྱི་བོ་གི་བར་ཕུག་སྟེ་དབང་པོའི་སྒོ་ཐམས་ཅད་ནས་མེ་ལྕེ་འབར་བ་དང་ལུས་རིལ་བུ་ཁྲོ་ཆུའི་ནང་དུ་བཙོས་པའོ། རབ་ཏུ་ཚ་བ་ནི་གསལ་ཤིང་རྩེ་གསུམ་གྱི་དབུས་མ་སྤྱི་བོ་དང་གཡས་གཡོན་ཕྲག་པ་ནས་ཐོན་པ་དང་ལྕགས་སྲེག་ལེབ་མོ་ལུས་ལ་སྣམ་བུ་ལྟར་དཀྲི་བ་དང་ཁྲོ་ཆུའི་ནང་དུ་བཙོས་པ། ཤ་ཁྲག་རྣམས་ཞིག་སྟེ་གངས་རི་ལྟར་འགྲོ་བའོ། བརྒྱད་པ་མནར་མེད་ནི་ཕྱོགས་མཚམས་ཀུན་ནས་མེ་འབར་བའི་ལུས་དང་མེ་དབྱེར་མེད་པ་ལྟ་བུའི་ཚུལ་གྱིས་ ངུ་བའི་སྐད་ཐོས་པ་དང་ཙམ་མོ། སྡུག་བསྔལ་དེ་དག་ཀྱང་ཡུན་ཐུང་ངུ་ཙམ་ཞིག་གིས་མི་ཆོག་སྟེ་ཆེས་མངོན་པ་ལས། མིའི་ལོ་50་ལ་འདོད་ལྷའི་ཉིན་ཞག་གཅིག་ཏུ་བཤད་པ་སོགས་ཅུང་ཟད་གོ་དཀའ་ཞིང་མི་གསལ་བས། དམྱལ་བ་བརྒྱད་པོའི་ནང་གི་ཚེ་ཐུང་ཤོས་ཡང་སོས་པའི་ཚེ། མི་ལོ་ཁྲག་ཁྲིག་ཆེན་པོ་གཅིག་དང་ཁྲག་ཁྲིག་དྲུག་ཐེར་འབུམ་ཆེན་པོ་གཉིས་ཡིན་པས། གཞན་རྣམས་རིམ་གྱིས་ལོག་པར་འཕར་ཚུལ་བསམས་ནས་སྙིང་འགས་པར་ཐུག་པ་ལས་འོས་ཅི་ཡོད། བཤེས་སྤྲིང་དུ་ཇི་སྲིད་མི་རྒས་དེ་སྲིད་མ་གྱུར་པ། དེ་སྲིད་སྲོག་དང་འབྲལ་བར་མི་འགྱུར་རོ་ཞེས་པ་ལྟར་ན་ད་ལྟ་རང་ཅག་རྣམས་ཀྱི་སྤྱོད་ཚུལ་དང་བཅས་ཏེ། དེ་ལས་ཡུན་རིང་བ་ཞིག་མ་འོངས་པའི་ངེས་པ་ཅི་ཡོད་སྙམ་དུ་ཡིད་ཁེངས་ངེས་ཤེས་པའི་བར་དུ་བསྒོམ་མོ། དེ་ནས་གཉིས་པ་གྲང་བའི་དམྱལ་བའི་སྡུག་བསྔལ་བསམ་ཚུལ་ལ་ཡང་འཆི་བར་ཅན་དང་འཆི་བར་འདོད་པའི་ཁྱད་པར་སོ་ཐམ་པ། ཀྱི་ཧུད་ཟེར་བ། ཨ་ཆུ་ཟེར་བ། ཨུཏྤལ་ལྟར་གས་པ། པདྨ་ལྟར་གས་པའི་ཁྱད་པར། པདྨ་ལྟར་གས་པ་ཆེན་པོའི་ཁྱད་པར་གྱིས་བརྒྱད་དུ་གསུངས་པ་ནི། དམྱལ་བའི་བར་སྲིད་པ་དེའི་ལུས་ལ་ཚ་བའི་རྣམ་པ་ཤར་བས་གྲང་བ་ལ་དགའ་བའི་བསམ་པས་རྐྱེན་བྱས་ཏེ་བར་སྲིད་འགགས་ནས། མཐའ་ཐམས་ཅད་གངས་རིའི་ཕྲེང་བས་བསྐོར་བ། འོག་ཁ་བའི་ཐང་དང་འཁྱགས་རོམ་གྱི་གཅོང་རོང་ཟབ་མོ། སྟེང་ཁ་བ་བུ་ཡུག་འཚུབ་པ། མུན་པས་གཏུབས་ཤིང་རླུང་དྲག་པོས་བཏབ་པའི་གནས་དང་དེར་སྐྱེ་ཚུལ་སོགས་ནི་ཚ་གྲང་གི་ཁྱད་པར་མ་གཏོགས་སྔར་ལྟར་ལ་བྱེ་བྲག་ཏུ། འཆི་བར་ཅན་ནི། དང་པོ་འཆི་བར་ཅན་ནི། ཁ་བ་བུ་ཡུག་ཆེན་པོ་རླུང་གིས་ཕྱོགས་བཞི་ནས་བཏབ་སྟེ་ལུས་ལ་ཕོག་པས་འཆི་བར་བྱུང་ཞིང་འཁུམས་པའོ། གཉིས་པ་འཆི་བར་འདོད་པ་ནི་དེ་ལས་རྣག་ཁྲག་འཛག་པའོ། གསུམ་པ་ཨ་ཆུ་ཟེར་བ་ནི་སྡུག་བསྔལ་ཆེར་སོང་བས་སྐད་ཀྱི་གདངས་དྲག་པོ་འདོན་པའོ། བཞི་བ་ཀྱི་ཧུད་ཟེར་བ་ནི་སྡུག་བསྔལ་དེ་བས་ཆེར་སོང་བས་སྐད་ཀྱི་གདངས་ཆག་སྟེ། རྐན་གྱི་ཕུག་ནས་འདོན་པའོ། ལྔ་བ་སོ་ཐམ་ཐམ་པ་ནི་སྡུག་བསྔལ་སྔར་ལས་ཀྱང་ཇེ་ཆེར་འཕེལ་བས་རྐན་འདོན་མ་ནུས་པར་སོ་ཐམ་ཐམ་བྱེད་པའོ། དྲུག་པ་ཨུཏྤལ་ལྟར་གས་པ་ནི་རླུང་ཆེན་པོས་བཏབ་པས་ཁ་དོག་སྔོ་ཞིང་སེར་ཆུང་ཕྲ་མོ་ཁ་དྲུག་ཏུ་གས་པའོ། བདུན་པ་པདྨ་ལྟར་གས་པ་ནི་པགས་པ་སྔོན་པོ་རྣམས་བཤུས་ཏེ། ཤ་དམར་ཧྲི་རེ་ཚ་བ་རེ་གྱུར་ནས་གས་པའོ། བརྒྱད་པ་པདྨ་ལྟར་གས་པ་ནི་མདོག་སྔོན་མ་ལྟར་སེར་ཀ་བརྒྱའམ་དེ་ལས་ཀྱང་མང་བ་སྟེ་སྐྱེས་རབས་ལས། མེད་པར་ལྟ་བ་ཚེ་རབས་ཕྱི་མ་ལ། གནས་པ་དེ་ན་མུན་ནག་རླུང་གྲང་ལྡང་། དེ་ནི་རུས་པའང་འཇིག་པའི་ནད་སློང་ན། བདག་ལ་ཕན་འདོད་སུ་ཞིག་དེར་འཇུག་ཅེས་སོ། སྡུག་བསྔལ་དེ་ཡང་མ་ག་དྷའི་བྲེ་བོ་ཆེའི་ཁལ་80་འགྲོ་བའི་དུས་ཀྱི་བང་བ་ནང་ནས། ལོ་100་100་ནི་དེ་རེ་བྱུང་བས་དེ་བསད་པའི་ཚེ་འཆི་བར་ཅན་གྱི་ཚེ་ཚད་དུ་བཤད་པ་སོགས་ལ། ལུས་འདར་བ་དང་ཡིད་སྐྱོ་ཤས་ཀྱི་སྣང་བ་དྲག་ཏུ་སྐྱེད་དོ། དེ་ལྟར་དམྱལ་བ་ཚ་གྲང་གི་སྡུག་བསྔལ་16་པོ་འདི། རྒྱུད་ཐོག་ཏུ་ཁེལ་ངེས་ཤེས་པའི་སྡུག་བསྔལ་ལ་ཡིད་འབྱུང་སྐྱེས་ན། ཉེ་འཁོར་དང་ཉི་ཚེ་བའི་དམྱལ་བ་སོགས་རྒྱས་བཤད་རྣམས་ལ་ཤུགས་ཀྱིས་ཡིད་འབྱུང་གི་མྱོང་བ་ཐོན་འོང་བས་ཧ་ཅང་རྒྱས་པར་མི་སྤྲོ་ན་འདི་ཙམ་གྱིས་ཆོག་གསུངས། ཟླ་བ་གཉིས་ཙམ་གྱི་ལོང་ཡོད་ན། ཉེ་འཁོར་བའི་ཉི་ཚེའི་སྡུག་བསྔལ་གྱི་དམིགས་སྐོར་སྤྲོས་ཏེ་མཛད་པ་ཡི་གེའི་ཚོགས་ཀྱིས་འཇིག་རྟེན་མ་བཀོད་པས། གཞན་ལས་ཤེས་པར་བྱའོ། ཞེས་གསུངས་པ་ནི་ལམ་རིམ་ཆེ་ཆུང་གི་ནང་གི་ཉེ་འཁོར་བའི་དམྱལ་བ་དང་ཉི་ཚེ་བའི་དམྱལ་བ་གསུངས་པ་རྣམས་ནི་ཁ་སྐོང་བས་ཆོག་པར་གསུངས་ཤིང་། ཉི་ཚེ་བའི་དམྱལ་བ་ནི་མིའི་འཇིག་རྟེན་གྱི་ཁམས་སུ་ཡང་འོང་ལ། གོང་དུ་གསུངས་པ་ལྟར་གཤེད་མ་ལྟ་བུའི་སེམས་ཅན་དམྱལ་བ་དང་ལྗོན་ཤིང་ལྟ་བུའི་སེམས་ཅན་དམྱལ་བ་ཞེས་པ་སོགས་དེ་རིགས་ཀྱི་རྣམ་པ་དང་ལྡན་པའི་སེམས་ཅན་ཡོད་པར་བཤད། སྤྱིར་བཏང་དམྱལ་བ་ཞེས་པའི་ཐ་སྙད་དེ་ནི་སྡུག་བསྔལ་བའམ་སྡུག་བསྔལ་མྱོང་བའི་བྱ་ཚིག་གི་ཐོག་ནས་སྡུག་བསྔལ་མི་བཟད་པ་ཞིག་མྱོང་ཡུལ་དེ་ལ་དམྱལ་བ་ཞེས་གྲགས་པར་སྣང་། དེ་ལྟར་ཕྱི་ནང་གི་རིག་གཞུང་ཁག་ནས་དམྱལ་བའི་སྐོར་སྣ་ཚོགས་བཤད་ཀྱང་གང་རུང་དང་མཐུན་པའི་གནས་དང་དུས་ཀྱི་བཀོད་པ་ཇི་ལྟ་བ་ཞིག་ཡུལ་དེའི་གནས་སྐབས་ཐམས་ཅད་ལ་ཀུན་གྱིས་མཐོང་སྣང་གཅིག་གྱུར་ཡོད་པ་ཞིག་ཡིན་མི་དགོས་པར། ལས་དབང་གིས་གྲུབ་ཚུལ་ལ་རག་ལས་ཏེ་མངོན་པ་མཛོད་ལས་ལས་ལས་འཇིག་རྟེན་སྣ་ཚོགས་སྐྱེ། ཞེས་གསུངས་པ་དང་སྤྱོད་འཇུག་གི་ཤེས་བཞིན་བསྲུང་བའི་ལེའུ་ལས་ཀྱང་། སེམས་ཅན་དམྱལ་བའི་མཚོན་ཆ་རྣམས། སུ་ཞིག་གིས་ནི་ཆེད་དུ་བྱས། ལྕགས་བསྲེགས་ས་གཞི་སུ་ཡིས་བྱས། མོ་ཚོགས་དེ་དག་ཅི་ལས་བྱུང་། དེ་འདྲ་དེ་དག་ཐམས་ཅད་ཀྱང་། སྡུག་གསུམ་ཡིན་པར་ཐུབ་པས་གསུངས། ཞེས་པ་ལྟར་ཡིན་ལ། སྡུག་བསྔལ་མྱོང་ཚུལ་ཡང་གཞུང་ལས་ཇི་ལྟར་བཤད་པ་ལས་ཀྱང་ཆེས་ཆེར་ལྕི་བའི་ལས་དབང་གི་སྡུག་བསྔལ་བསམ་བརྗོད་ཀྱི་ཡུལ་ལས་འདས་པའི་རང་རང་གི་སེམས་ཀྱི་ཚོར་བའི་མྱོང་བ་མི་བཟད་པ་སྣ་ཚོགས་པའི་མནར་བའི་དུས་སྐབས་ཤིག་ནི་ཅིས་ཀྱང་སྲིད་པ་གོར་མ་ཆག་དུད་འགྲོའི་སྡུག་བསྔལ་བསམ་པ། གཉིས་པ་དུད་འགྲོའི་སྡུག་བསྔལ་བསམ་པ་ནི་བཤེས་སྤྲིང་ལས། དུད་འགྲོའི་སྐྱེ་གནས་ན་ཡང་གསོད་པ་དང་བཅིངས་དང་བརྡེག་སོགས་སྡུག་བསྔལ་སྣ་ཚོགས་པ་ཕྱི་འགྱུར་དགེ་བ་སྤངས་པ་རྣམས་ལ་ནི་གཅིག་ལ་གཅིག་ཟ་ཤིན་ཏུ་མི་བཟད་པ། ཞེས་དུད་འགྲོ་ལ་བྱང་དང་ཁ་འཐོར་བ་གཉིས་སུ་ ས་སྡེ་ལས་བཤད་པའི་བྱང་ན་གནས་པ་ནི་རི་རབ་ཀྱི་ཕྱི་མཚམས་མན་ཆད་ཀྱི་ཁོངས་སུ་ཡོད་དེ། ལུས་ཀྱི་ཆེ་ཆུང་སོགས་མ་ངེས་པ་སྣ་ཚོགས་འབྲུའི་ཕུང་པོ་ལྟར་སྤུངས་པ་རྣམས་ནི་ཆེ་བས་ཆུང་བ་ཁྱུར་མིད་དང་ཆུང་བས་ཆེ་བའི་ལུས་འབུགས་པ་གཞན་དག་མིན་པ་ཤིན་ཏུ་ནག་པ། ལག་པའི་བརྐྱང་བསྐུམ་ཙམ་ཡང་མི་མཐོང་བ། རྒྱ་མཚོར་གནས་པའི་ཆུ་སྲིན་སོགས་ནི་གནས་དང་བཟའ་བཏུང་དང་གྲོགས་ལ་ངེས་པ་མེད་པའོ། ཁ་འཐོར་བའི་རི་དྭགས་རྣམས་ནི་ལང་བ་དང་ཁྱི་དང་གཅན་གཟན་སོགས་ཀྱིས་དབང་མེད་དུ་འདེད་པ། བདག་ཏུ་བཟུང་བ་རྣམས་ནི་གསོད་བདག་བཀོལ་བ། གཞན་ཡང་ལྷའི་རིགས་རྣམས་ནི་གཅན་གཟན་དང་ཁྭ་གདོང་གིས་འཇིགས་པ། སྲོག་ཆགས་ཕྲ་མོ་རྣམས་ནི་རྐྱེན་ཅུང་ཟད་ཙམ་གྱིས་འཆི་བ་སོགས་དང་མཐའ་དག་ཀྱང་བླང་དོར་མི་ཤེས་པའི་རང་བཞིན་ཏེ། རང་ཉིད་སྐྱེས་མ་ཐག་པའི་དུད་འགྲོ་དེ་དག་ཅི་རིགས་པར་སྐྱེ་བ་དང་སྡུག་བསྔལ་མྱོང་ཚུལ་སོགས་ཀྱི་ཉམས་ལེན་མྱོང་བ་སྐྱེ་ངེས་པ་བསྒོམ། ཚེའི་ཚད་ནི་རིང་བ་ནི་བསྐལ་པ་ཙམ་ནས་ཐུང་བ་ཉིན་ཞག་ཀྱང་ཡོད་པས་མཐའ་གཅིག་ཏུ་མ་ངེས་སོ། གཞན་ཡང་དུད་འགྲོའི་རིགས་ལ་རང་རེའི་ཐ་མལ་པའི་མིག་གིས་མཐོང་ཐུབ་པ་དང་མི་ཐུབ་པའི་སྲོག་ཆགས་སྣ་ཚོགས་ཡོད་པས་དུད་འགྲོ་སྤྱིའི་སྡུག་བསྔལ་གླེན་ཞིང་རྨོངས་པ་དང་། མི་ལྟར་བསམ་བློ་འཁོར་རྒྱུ་མེད་པ་དེ་རྣམས་སྐྱབས་མེད་མགོན་མེད་ཧ་ཅང་གི་ཁེ་ཀ་ཞན་ཡང་། མི་ཡིས་བདག་ཏུ་བཟུང་བ་དང་བདག་ཏུ་བཟུང་བའི་དུད་འགྲོ་དེ་རྣམས་ཐོག་མར་སྐྱེ་སྟངས་དང་སྐྱེ་གནས་འཚོ་སྟངས་གང་ཅི་ཉམ་ཐག་པའི་གནས་ཚུལ་དེའི་འོག་ནས། མིའི་ཕ་མས་རང་གི་ཕྲུ་གུ་ལྟར་ལྟ་སྐྱོང་ཇི་ལྟར་བྱེད་པ་དང་། ཕྱོགས་མཚུངས་པར་མི་ཡུལ་ལ་ཡོད་པའི་བྱ་བྱིའུ་དང་རི་དྭགས་ལ་སོགས་པ་ལ་བསམ་ན་ཡང་། ཁྱད་འཕགས་ཀྱིས་སོ་སོའི་ཕྲུ་གུར་བྱམས་བརྩེས་བསྐྱངས་ཤིང་ནར་སོན་སྐབས། གནས་ངེས་མེད་དུ་ཆར་རླུང་དྲག་པོ་དང་གནམ་གཤིས་ཀྱི་ཚ་གྲང་། ཉིན་མཚན་ཅི་རིགས་པར་རྒྱུ་བའི་མི་དང་སེམས་ཅན་གཞན་གྱི་སྲོག་འཕྲོག་དོགས་པའི་དངངས་སྐྲག་ཁོ་ནའི་ངང་འཚོ་དགོས་པས། དུད་འགྲོ་རྣམས་ནི་གཅིག་ལ་གཅིག་ཟ་བའི་འཇིགས་དང་བྲལ་བར་ཤོག་ཅེས་སྤྱོད་འཇུག་ཏུ་གསུངས་པ་ལྟར། ཕན་ཚུན་ཟས་ཀྱི་འདུ་ཤེས་ལྟ་བུས་གཅིག་གིས་གཅིག་ཟ་བཞིན་འཚོ་ཞིང་ཚ་གྲང་ངལ་དུབ་བཀོལ་སྤྱོད་སོགས་ཀྱི་སྡུག་བསྔལ་མཐའ་མེད་དུ་མྱོང་དགོས། ལྷག་པར་དུད་འགྲོ་དེ་ནི་མིའི་ལོངས་སུ་སྤྱད་བྱ་ཞིག་དང་། སྔོ་ཚལ་དང་ཕལ་ཆེར་འདྲ་བར་བཟའ་བྱའི་འདུ་ཤེས་མ་གཏོགས་སེམས་ཅན་དེ་རྣམས་ལ་སྲོག་ཡོད་པ་དང་བདེ་སྡུག་གི་ཚོར་བ་མྱོང་རྒྱུ་ཡོད་པའི་འདུ་ཤེས་མི་འཛིན་པས། དེ་རྣམས་གསོན་པོའི་རིང་དེར་དཀའ་སྡུག་ཚད་མེད་མྱོང་དགོས་པ་མ་ཟད། དུད་འགྲོ་མང་པོའི་ཤ་དང་རུས་པ་པགས་པ་ཐམས་ཅད་མིའི་ལོངས་སུ་སྤྱད་ཕྱིར་བཟུང་ཞིང་། མིས་བདག་ཏུ་བཟུང་བའི་བྱ་ཕག་ར་ལུག་བ་ལང་ལ་སོགས་པའི་སྒོ་ཕྱུགས་སེམས་ཅན་ལྟ་བུ་ཐ་མ་ཕལ་ཆེར་གསོད་རྒྱུ་ཡིན་པ་དང་། གལ་ཏེ་རང་གིས་ལག་བསྟར་ནས་མ་བསད་ཀྱང་སེམས་ཅན་དེ་རྣམས་ཤན་པ་གི་སར་ཁྲིད་པ་དང་། ཐ་མ་ཤན་པ་རྩིས་སྤྲད་རྗེས་གསོད་སྟངས་སོགས་ལ་ཞིབ་ཏུ་བསམ་ན། ཤ་ཟེར་བ་དེ་ཟ་རྒྱུའི་བསམ་བློ་ནང་ལ་མི་ཤོང་ཞིང་། བསམ་མི་ནུས་པ་ཞིག་འོང་དགོས་ཚོད་རེད། ལྷག་པར་ད་དུང་སྡུག་ས་འགའ་ཞིག་དཔེ་མཚོན་བཀོད་ན། སེམས་ཅན་པགས་པ་དམར་བཤུས་བྱེད་པ་དང་། གསོན་པོ་ཆུ་ཁོལ་མའི་ནང་ལ་བཙོས་པ། སྣུམ་ནང་ལ་བརྔོས་ཏེ་ཟས་སུ་སྤྱོད་པར་དམིགས་བསལ་གསོན་ཟས་ཟེར་ནས། Live Foods ཞེས་མིང་བཏགས་ཏེ་རྩ་ཆེའི་ཟས་ཆེན་དུ་བརྩི་བ་སོགས་ཀྱི་གསོད་སྟངས་སྡུག་པོ་ལག་ལེན་དུ་བསྟར་ཞིང་། ད་དུང་མཚར་སྣང་གིས་གད་མོ་བགད་དེ་ལྟད་མོ་ལྟ་བ་སོགས་ཀྱི་སྣང་མེད་དུ་སྤྱོད་པ་ནི་སྙིང་ལ་ཚོར་བ་མེད་པའི་རྟགས་ཡིན་ལ། ད་ལྟ་རང་རེའི་རྒྱང་རིང་པོ་ནས་ལྟད་མོ་ལྟ་མཁན་ལྟ་བུར་གྱུར་བ་མ་གཏོགས། དོན་དུ་རང་ཉིད་སྲོག་ཆགས་དེ་དང་དེའི་སྐྱེ་བ་བླངས་ཡོད་ན་ཅི་ལྟར་འགྱུར། མདོར་ན། དེ་རྣམས་རང་སྲོག་ལ་རང་ལ་མི་དབང་བའི་གསོན་པོར་བདེ་བར་འཚོ་བའི་ཐོབ་ཐང་གཏན་ནས་མེད་པ་མཐོང་ཆོས་སུ་གྲུབ་པ་གྲུབ་བཞིན་པ་འདི་ནི། རང་རེའི་མི་ལ་དུད་འགྲོ་ཉམ་ཐག་དེ་རྣམས་ཀྱི་ལུས་སྲོག་འཕྲོག་ཆོག་པའི་ཐོབ་ཐང་ཡོད་པ་ཇི་ལྟར་ཡིན་མིན་དྲི་བ་བཀོད་དགོས་པ་ཡིན། གལ་ཏེ་མི་ལས་དབང་ཆེ་བ་ཞིག་ཡོད་ན། དེའི་འོག་ནས་རང་རེའི་མི་རྣམས་ཉོ་ཚོང་བཀོལ་སྤྱོད། སྲོག་འཕྲོག་རང་རེའི་དུད་འགྲོ་རྣམས་ལ་བྱས་པ་ལྟར་བྱས་ན་ཇི་ལྟར་འོང་བར་སོམས། མིའི་སྤྱི་ཚོགས་སུ་སློབ་སྦྱོང་དང་འཕྲོད་བསྟེན་སྨན་བཅོས། ཁ་ཉེས་གོད་ཀ་སོགས་བྱུང་ན་འགྲོ་བ་མིའི་ཀུན་སྤྱོད་ཐོབ་ཐང་དགོས་ཚུལ་སྤོབས་པ་ཆེན་པོས་རྩོད་ཀྱི་ཡོད་ཀྱང་། དུད་འགྲོ་རྣམས་ནི་རང་རེའི་མིའི་དབང་ཤེད་ཐོབ་ཚུལ་ཚད་མེད་གཏོང་ཡང་ཐོབ་ཐང་རྩོད་ས་དང་མགོ་འདོན་འཚོ་སྐྱོང་བྱེད་མཁན་སུ་ཡང་མེད་པར་སྡོད་དགོས་པའི་སྐྱབས་མེད་མགོན་མེད་ཡིན། དེང་སང་ཡང་། ཡར་ཐོན་རང་དབང་ལྡན་པའི་རྒྱལ་ཁབ་ཁག་གི་ནང་ན་དུད་འགྲོ་སྲུང་སྐྱོབ་ཀྱི་ཚོགས་ཁག་དུ་མས་ལས་འགུལ་གང་འཚམ་སྤེལ་བཞིན་ཡོད་པའི་ནུས་པ་འཕྲལ་དུ་ཅི་ཙམ་ཐོན་མིན་གང་ལྟར་ཡང་རྗེས་སུ་ཡི་རང་གི་གནས་སུ་གྱུར། དུད་འགྲོ་འགའ་རེས་དེ་ལྟ་བུའི་བཙན་དབང་གི་སྡུག་བསྔལ་མྱོང་མ་དགོས་ན་ཡང་། སྐྱེ་གནས་དེ་ལྟ་བུ་བླངས་རྗེས། མ་ཤི་བར་དུ་དགེ་བའི་བྱ་བ་ཆེད་དུ་གཉེར་ནས་སྒྲུབ་རྒྱུ་རྩ་བ་ནས་མེད་ཁར། ཆགས་སྡང་གིས་མཚོན་པའི་ཉོན་མོངས་ཆ་ཚང་སྐྱེ་རྒྱུ་ཡོད་ཅིང་། དེའི་དབང་གིས་འཁྲུག་རྩོད་དང་གསོད་རེས་གཏོང་བ་སོགས་ཀྱི་སྡིག་པ་མི་དགེ་བ་མུ་མཐུད་ནས་གསོག་བཞིན་འཚོ་རྒྱུ་ཡིན་པས། འཕྲལ་དུ་སྡུག་པ་མ་ཟད་སྐྱེ་བ་རྗེས་མ་དེ་ལས་དྲག་ཏུ་འགྲོ་རྒྱུའི་རེ་བ་རེ་ཞིག་ཆུང་བ་ཕལ་ཆེར་ཚོད་དཔག་ནུས་པས། ཐར་བ་དང་ཐམས་ཅད་མཁྱེན་པ་ཐོབ་རྒྱུ་བྱས་པ་དེ་གནས་སྐབས་ཤིག་གི་རིང་ལ་སྐད་ཆ་རྒོད་པོ་རེད། དེས་ན་རང་རེ་ད་ལྟ་དུད་འགྲོ་དེ་ལྟ་བུར་མ་སྐྱེས་པར་མི་ཡི་ལུས་བཟང་པོ་འདི་འདྲ་ཞིག་ཐོབ་པ་དེ་སྟབས་ལེགས་ཤིང་། སྐལ་བ་བཟང་པོ་ཡིན་པར་ངོ་ཤེས་པར་བྱས་ན། སྙིང་ཁོང་རུས་པའི་གཏིང་ནས་དགའ་སྤྲོ་ཆེན་པོས་ཚེ་ལྷག་མ་འདི་དོན་དང་ལྡན་པར་བྱ་དགོས། ཡི་དྭགས་ཀྱི་སྡུག་བསྔལ་བསམ་པ། གསུམ་པ་ཡི་དྭགས་ཀྱི་སྡུག་བསྔལ་བསམ་པ་ལ་གསུམ། ཟས་སྐོམ་ལ་ཕྱིའི་སྒྲིབ་པ་ཡོད་པ། ཟས་སྐོམ་ལ་ནང་གི་སྒྲིབ་པ་ཡོད་པ། ཟས་སྐོམ་གཉིས་ལ་སྒྲིབ་པ་ཡོད་པ་བྱས་ན། བཤེས་སྤྲིང་ལས། ཡི་དྭགས་ན་ཡང་འདོད་པས་ཕོངས་པ་ཡིས། བཀྲེས་པའི་སྡུག་བསྔལ་རྒྱུན་ཆགས་མི་ཆེ་བ། བཀྲེས་སྐོམ་གྲང་དྲོ་ངལ་དང་འཇིགས་པ་ཡིས། བསྐྱེད་པ་ཤིན་ཏུ་མི་བཟད་བསྟེན་འཚལ་ལོ། ཞེས་ཡི་དྭགས་ལ་རིགས་གསུམ་དུ་ཡོད་པར་བཤད་པའི་ཕྱིའི་སྒྲིབ་པ་ཅན་ནི། ལྗོན་པའི་འབྲས་བུ་དང་ཆུ་ཀླུང་སོགས་མཐོང་སྟེ་ལོངས་སྤྱོད་པར་ཕྱིན་པ་ན། མཚོན་ཆ་ཐོགས་པས་སྲུང་བའམ་རྣག་ཁྲག་སོགས་སུ་མཐོང་བའོ། ནང་གི་སྒྲིབ་པ་ཅན་ནི། གྲོང་ཁྱེར་སེར་སྐྱ་ཞེས་བྱ་བ་ཆུ་དང་རྩི་ཤིང་སོགས་འདོད་པའི་དངོས་པོ་ཅི་ཡང་མེད་པ་དེར་ཟས་སྐོམ་མི་རྙེད་པ་དང་། ཅུང་ཟད་རྙེད་ཀྱང་ཁ་ཁབ་མིག་མགྲིན་པ་རྟ་རྔ་ལྟོ་བ་རི་རབ་ཡན་ལག་འཇག་མ་ལྟ་བུར་གྱུར་པའི་དབང་གིས་ཟས་ཁར་མི་ཤོང་། ཉུང་ཟད་སོང་བ་རྣམས་མགྲིན་པ་ནས་མི་ཐར། ཐར་ཀྱང་ལྟོ་བ་མི་ཁེངས་པའི་སྡུག་བསྔལ་བའོ། ཟས་སྐོམ་གྱི་སྒྲིབ་པ་ཅན་ནི། ཟས་སྐོམ་རྣམས་ཀྱང་མེ་འབར་ནས་ལུས་ཚིག་པ་དང་བཤང་གཅི་དང་རང་ཤ་ཟ་བའི་ཉམ་ཐག་པའོ། གཞན་ཡང་། སོ་ཀ་ཟླ་བའི་རེག་བྱ་ཚ་ཞིང་། དགུང་ཉི་མ་གྲང་བ། བལྟས་པ་ཙམ་གྱིས་ཆུ་ཀླུང་སྐམ་སྟེ་ངམ་གྲོག་ཏུ་འཆར་བ་སོགས་བཀྲེས་སྐོམ་གྱི་སྡུག་བསྔལ་སྣ་ཚོགས་མྱོང་བ་དེ་དག་ཕྱིན་མ་ཐག་པའི་ཡི་དྭགས་དེ་འདྲའི་གཟུགས་སུ་རང་ཉིད་སྐྱེ་བར་བསམས་ཏེ་རྒྱུད་ཐོག་ཏུ་ཁེལ་ངེས་པ་ཞིག་བསྒོམ་མོ། སྡུག་བསྔལ་དེ་ཡང་ཡུན་ཐུང་ངུ་ཙམ་ཞིག་མ་ཡིན་པར། མི་ལོ་15000་མྱོང་དགོས་པར་བཤད་པ་ལ་སོགས་རྗེས་སུ་དཔག་སྟེ་བསམ་ན། ངེས་འབྱུང་བཅོས་མིན་སྐྱེ་བར་སྣང་ངོ་། དོན་ཧྲིལ་གྱིས་དྲིལ་ན། ད་ལྟ་རང་རེ་རྣམས་ཇ་ཕོར་པ་གང་འཐུང་ཡུན་ཙམ་ཞིག་ལ་ལག་པ་མེ་དོང་དུ་འཇུག་པ། དགུན་གྲང་བའི་སྒང་ལ་ཞག་གཅིག་ཙམ་གཅེར་བུ་བྱེད་པ། ཞག་གསུམ་བཞི་ཙམ་བཟའ་བཏུང་ཡེ་མེད་པ། ས་རྡོ་མང་བོ་སྤུངས་པའི་འོག་ཏུ་འགུལ་སྐྱོད་མི་ནུས་པར་གནས་དགོས་པ་ལྟ་བུ་བྱུང་ན། བཟོད་བསྲན་མི་ཐུབ་པ་མངོན་སུམ་གྱིས་གྲུབ་པ་དེ་ལྟར་ན། ངན་སོང་གསུམ་གྱི་སྡུག་བསྔལ་བཟོད་ག་ལ་ནུས་པས་མགོན་པོ་ཀླུ་སྒྲུབ་ཀྱིས། ཐོབ་དཀའ་འཛམ་གླིང་མི་ཡི་ལུས། དེ་ཐོབ་དུས་སུ་ངན་སོང་རྒྱུ། རབ་ཏུ་བསྒྲིམས་ཏེ་སྤྱད་པར་བྱ་ཞེས། ད་རེས་མི་དང་དུད་འགྲོ་གི་ཁྱད་པར་འབྱེད་པའི་དུས་འདིར། སྙིང་རུས་སྐྱེ་དགོས་སྙམ་པའི་རང་ལ་ཡང་། རང་གིས་ལྕག་གིས་བྲབ་པར་བྱའོ། དེ་ལྟ་བུའི་སྡུག་བསྔལ་ཆེ་བ་གཙོ་བོ་བཀྲེས་ཤིང་སྐོམ་པའི་སྡུག་བསྔལ་གྱིས་མནར་བའི་རིགས་ཤིག་ལ་ཡི་དྭགས་ཞེས་བྱ་ཞིང་། དངོས་སུ་བཀྲེས་སྐོམ་གྱི་སྡུག་བསྔལ་བར་བྱེད་པའི་ཚོར་བ་དྲག་པོས་མི་གཟིར་བའི་འཇིག་རྟེན་པའི་སྲུང་མ་དང་ལྷ་ཀླུ་གཞི་བདག་ལྟ་བུ་མི་ཕྱེད་བཙན་གྱིས་ཕན་གནོད་བྱེད་པའི་ནུས་མཐུ་ཕྲ་མོ་ཡོད་པ་ནས་ཉམ་ཆུང་བའི་བར་གྱི་རིགས་སྣ་ཚོགས་འབྱུང་བའང་ཡི་དྭགས་ཀྱི་ཁོངས་སུ་གཏོགས་པ་ཡིན། སྡིག་འདྲེའི་རིགས་མིའི་མིག་ལ་ཐ་མལ་བའི་དངོས་སུ་མཐོང་བའི་ལོ་རྒྱུས་དེ་འདྲ་འོང་བ། དཔེར་ན་སྔོན་མ་བོད་དུ་རྩེ་པོ་ཏ་ལར་རྣམ་རྒྱལ་གྲྭ་ཚང་གི་སྐུ་ཞབས་མི་ཆུང་ཟེར་བ། དངོས་གནས་རྩེད་མོ་རྩེ་ས་ཞིག་ཡོད་པ། ཁོང་ཉིན་གཅིག་ལྷ་སར་གྲོང་པ་ཞིག་དང་འཕྲད་པས། ཐེ་རང་མཐོང་གི་ཡོད་སྐད། གྲྭ་ཚང་སྐུ་ཞབས་སྤྱོད་པ་ངན་པོ་དེས་གྲོང་པ་དེར་རྩེད་མོ་དང་སྦྲགས་ཏེ་སྡིག་འདྲེ་ལྟ་འདོད་ཡོད་ཚུལ་བརྗོད་པས་དེས་བསྟན་རྒྱུ་བྱས་ཤིང་། དགོང་མོ་རྩེ་ལ་ལོག་ནས་མ་ཉལ་བར་སྒུག་ཀྱང་གང་ཡང་མ་མཐོང་བ་དེ་འདྲ། དགོང་མོ་ཁ་ཤས་སོང་བས་ཉིན་གཅིག་མི་ཆུང་སླར་ཡང་ལྷ་སར་སོང་སྟེ་གྲོང་པ་དེ་ལ་ངས་སྡིག་འདྲེ་གཏན་ནས་མཐོང་མ་སོང་། ངེས་པར་དུ་ལྟ་འདོད་ཡོད་ཅེས་བཤད་སྐབས་གྲོང་པ་དེས་འོ་ན་ཁྱོད་རང་འདི་ཁྱེར་ཞེས་ཞྭ་མོ་ཞིག་སྤྲད་པས། དགོང་མོ་ཞྭ་མོ་དེ་གྱོན་ནས་བསྒུགས་པས་གང་འཚམ་སོང་ནས་སྒེའུ་ཁུང་ནང་ནས་ངོ་གདོང་སྐྱོ་བོ་ཞིག་གིས་བལྟས་པ་མཐོང་བ་དང་ཞེ་ཐག་ཆོད་དེ་ཞྭ་མོ་ལམ་སང་ཕུད་ནས་བསྡད་ལུགས་ཟེར་བ་དེ་དངོས་བྱུང་གི་གནས་ཚུལ་རེད། དེ་བཞིན་མི་ཤི་ནས་བར་དོ་གནས་པ་ཞིག་མི་གཞན་གྱི་ཁོག་པར་ཞུགས་ཏེ་སྡུག་བསྔལ་མྱོང་ཚུལ་བཤད་མཁན་རང་རེ་མཐོང་ཐོས་སུ་བྱུང་བ་ནི། སྔོན་མ་ངེད་རང་གཞོན་ནུའི་དུས་དེར། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་མཚན་ཞབས་གནང་སྟེ་ནོར་གླིང་གིར་བཞུགས་སྐབས་དབྱར་དུས་ཤིག་ལ་རྣམ་རྒྱལ་གྲྭ་ཚང་གི་སྐུ་ཞབས་སྐྱབས་རྗེ་རིན་པོ་ཆེའི་དྲུང་ནས་གསུང་ཆོས་ཞུས་ཤིང་ཐུགས་རྒྱུས་ཡོད་པ་ཞིག་གྲོངས་ཏེ། བར་སྲིད་ལ་འཁྱམས་པའི་གནས་ཚུལ་ཞིག་བྱུང་སོང་། གྲོངས་མཁན་དེས་སྐྱེ་གནས་བླངས་མ་ཐུབ་པར་བཙན་ཞིག་གི་འཁོར་དུ་ཚུད་དེ་གྲྭ་ཚང་སྐུ་ཞབས་གཞན་པ་ཞིག་གི་ཁོག་ཏུ་ཞུགས་ཤིང་། ཉིན་ཞིག་སྐྱབས་རྗེ་རིན་པོ་ཆེ་མཇལ་དགོས་ཟེར་བས། སྐབས་དེར་དྲུག་ཅུ་ཁང་གི་དཀོན་གཉེར་ཡིན་པ། རྗེས་སུ་མཆོད་དཔོན་མཁན་པོ་གནང་མཁན་སྐུ་ཞབས་ཐུབ་བསྟན་བསོད་ནམས་ལགས་ནས་སྐྱབས་རྗེ་ཁྲི་བྱང་རིན་པོ་ཆེའི་དྲུང་དུ་ཁྲིད་སྐབས། ཐོག་མར་བཙན་ཏེ་ཞུགས་ནས་སྐུ་མདུན་དུ་ཐད་ཀར་བཅར་བར་དེ་ལ་ཆོས་ཕྱོགས་ཀྱི་བསམ་བློ་གཏོང་སྟངས་བཀའ་སློབ་གནང་ཞིང་། བཙན་ཏེ་ཡལ་བའི་མཇུག་ཏུ་སྐུ་ཞབས་གྲོངས་མཁན་འདྲེར་སྐྱེ་བ་དེ་ཁོག་ཏུ་ཞུགས་ནས་ལམ་སང་ངུས་ཤིང་། སྐྱབས་རྗེ་རིན་པོ་ཆེ་མཇལ་ཁར་ཁྲིད་ཀྱང་སྐུ་མདུན་ལ་མར་མེ་གི་མདངས་ཀྱི་སྣང་བ་ཡོད་པས་གཏན་ནས་བཅར་མི་ཐུབ་པར་ལམ་སང་ཡལ་ཏེ། ནག་ཁུང་ནང་སླེབས་སྐབས་སླར་ཡང་ཞུགས་ནས་སྐྱབས་འཇུག་ཞུ་བའི་གདུང་འབོད་བྱེད་པ་ཞིག་ བྱུང་བ་དེར་བཀའ་སློབ་གནང་ཞིང་། དེ་ད་ལྟ་བཙན་གྱིས་བདག་པོ་བརྒྱབ་ནས་བར་སྲིད་ལ་འཁྱམས་པའམ་མི་མ་ཡིན་པའི་སྐྱེ་བ་ཞིག་གྲུབ་ཟིན་པ་གང་ལྟར་གཟུགས་མེད་ཀྱི་རྟེན་ཅན་ཞིག་མིའི་ཁོག་ཏུ་ཞུགས་ནས་མིག་ཆུ་གཏོང་བཞིན་བཀྲེས་སྐོམ་གྱི་སྡུག་བསྔལ་ཆེན་པོ་ཡོད་ཚེ་སྐད་ངན་རྒྱག་སྐབས་དེ་ལ་ཟུར་ཞིག་འདུག་པས། ཐོག་མར་གསེར་གྱི་དུད་པ་སྣའི་རྩར་སླེབས་ཀྱང་དྲི་གཏན་ནས་ཚོར་མ་ཐུབ་པར་སྐྱབས་རྗེ་ཁྲི་བྱང་རིན་པོ་ཆེའི་གཟིམ་ཆུང་སྦུག་ནས། སྔགས་དྲུག་ཕྱག་དྲུག་གི་བྱིན་རླབས་དང་འབྲེལ་ཟུར་ངོ་གནང་བར་གློ་བུར་དུ་ཟ་རྒྱུ་འཐུང་རྒྱུ་ཚོད་མེད་ཅིག་ལ་ཧབ་ཐོབ་བརྒྱབ་པ་ལྟ་བུའི་དངངས་སྐྲག་ཚ་བའི་གསེར་གྱི་མེ་དེར་ཁ་རྒྱབ་ལ་ཁེལ་ཞེས་ཏེ་སྣོམ་རྗེས། ད་ཡིན་ན་ང་རྦད་དེ་གྲོད་ཁོག་རྒྱགས་སོང་འགྲིག་སོང་ཟེར་ནས་སོང་ཚེ་ཆོས་དཔོན་ལགས་ཀྱིས་དངོས་སུ་མཐོང་ཚེ་ཞིབ་ཕྲ་བཤད་ཀྱིན་འདུག་པ་དེ་ལྟ་བུ་རིགས་ཡོད་ངེས་རེད། ཚེ་སྔོན་མ་དལ་འབྱོར་གྱི་མིའི་ལུས་རྟེན་ཐོབ་ནས་རབ་ཏུ་བྱུང་། ཆོས་ལ་དོ་སྣང་ཡོད་ཀྱང་འཆི་ཁར་རྐྱེན་ངན་ཞིག་གིས་བཙན་གྱི་འཁོར་དུ་སྐྱེས། སྐྱབས་རྗེ་རིན་པོ་ཆེས་གདམས་པ་གནང་བས་སྐྱེས་ནས་འཕོས་པའི་ལོ་རྒྱུས་བྱུང་བ་དེ་ནི་ཉེ་བའི་དུས་ཀྱི་ལོ་རྒྱུས་ངེས་ཅན་ཞིག་ཡིན་པ་མ་གཏོགས་ལོ་བརྒྱ་ཕྲག་སྟོང་ཕྲག་གོང་གི་གཏམ་རྒྱུད་མིན་ལ། ཆོས་དཔོན་གྱི་ལག་ནས་རྫུན་གཏམ་བཤད་དགོས་པའང་མེད་པས། མིག་མཐོང་ལག་ཟིན་གྱི་གནས་ཚུལ་དེ་དང་དེ་འདྲ་གཞན་ལ་ཡང་མང་པོ་ཞིག་འོང་བས་མཚོན། གང་ལྟར་ལྷ་འདྲེ་ཞིག་མཁན་དེ་ལ་སོགས་པའི་མི་མ་ཡིན་པའི་སྲོག་ཆགས་སྣ་ཚོགས་ཤིག་ཡོད་པར་མངོན་སུམ་ར་སྤྲོད་ཐུབ་པས། འགྲོ་བ་གཟུགས་མེད་ཡི་དྭགས་ཀྱི་རིགས་སུ་གཏོགས་པ་མཐོ་ས་ནས་བཤད་ན། གནས་ཆུང་ཆོས་སྐྱོང་ལ་སོགས་པའི་དྲག་པོའི་གྲས་སུ་མིའི་སྤྱི་ཚོགས་ལྟར་གཟུགས་མེད་ཀྱི་སྤྱི་ཚོགས་ཤིག་ནང་དབང་མཐོ་ཞིང་ནུས་མཐུ་ཕྲན་བུ་ཆེ་བ། ཡོན་ཏན་ཅུང་ཟད་ཡོད་པའི་རིགས་དང་། སྐྱོ་བ་བཀྲེས་སྐོམ་དང་། ནང་ཁུལ་དབང་ཆེ་ཆུང་གི་བཀོལ་སྤྱོད་བྱེད་པ་ལ་སོགས་པའི་སྡུག་བསྔལ་དྲག་པོའི་འོག་ཏུ་ཚུད་པ་ཅི་རིགས་ཡོད་པར་སྣང་། ཡེ་ཤུའི་ཆོས་ཀྱི་ནང་དམིགས་བསལ་འགྲོ་བ་རིགས་དྲུག་དང་ཁམས་གསུམ་གྱི་དབྱེ་བ་མི་ཤེས་པ་མ་གཏོགས། ཆོས་ཁང་ནང་གློ་བུར་དུ་དངོས་སུ་མཐོང་རྒྱུ་མེད་པར་སྒོ་ཕྱེ་བ་དང་། རྒྱག་མཁན་བྱུང་ཚུལ་སྒྲ་ཕབ་འཕྲུལ་འཁོར་ནང་ལ་བཅུག་པ་ངོས་ནས་ཐོས་ཤིང་། དེའི་སྐོར་ལོ་རྒྱུས་འཆད་མཁན་བྱུང་། དེ་ལྟར་རིགས་དྲུག་གི་སྡུག་བསྔལ་བསྒོམས་ནས། གནས་དེ་དང་དེ་ལ་སོ་སོའི་ལུས་རྟེན་དེ་འདྲ་ཞིག་བླངས་པའི་ཉམས་བཏོན་ན། སེམས་ལ་འགུལ་སྐྱོད་ཐེབས་ཏེ་རྟོགས་པ་སྐྱེ་སླ་བས་གྲོང་པ་རྟ་ཕོ་བས། དེ་མན་ངག་ཕན་ཐོགས་ཆེན་པོ་ཞིག་བྱུང་ཞེས་གསུངས་པའི་ལོ་རྒྱུས་ཡོད། དེས་ན་ཆོས་ཞེས་པའི་གྲུབ་འབྲས་ཅི་ལྟ་བུ་ཞིག་དགོས་ཞེ་ན། ཤེས་ཡོན་རྒྱུད་ལ་འཇགས་མིན་ཙམ་མིན་པར་མིའི་གཤིས་ཀ་དུལ་དུ་འགྲོ་བ་དང་བསམ་བློ་བརླིང་དུ་འགྲོ་བ་དགོས་ཏེ། ཐོས་རྟགས་ཞི་ཞིང་དུལ་བ། སྒོམ་རྟགས་ཉོན་མོངས་ཆུང་བ་ཞེས་གསུངས་སྲོལ་ཡོད་པ་ལྟར་བྱུང་ན་ཆོས་ཞེས་པའི་གྲུབ་འབྲས་ཐོན་པ་ཡིན་པས་རང་གིས་རང་ལ་ཞུ་དག་ཅིག་བཏང་ན། ལམ་རིམ་ལྟ་བུ་ཡང་ཡང་ཀློག་ནས་ཆོས་ལ་འབད་བརྩོན་ཅི་ཙམ་བྱས་ཀྱང་སོ་སོའི་རྒྱུན་ལྡན་གྱི་གཤིས་ཀ་དེ་བཟང་དུ་མ་སོང་བར་མཐོང་ཚེ། ཉམས་ལེན་དེ་གནད་དུ་མ་འཁེལ་བའི་རྟགས་ཡིན། ཁར་སང་ཁ་ཉིན་གཤིས་ཀ་དང་དེ་རིང་གི་བར་ལ་འགྱུར་བ་གང་འདུག་ཅེ་ན་མངོན་ཐུབ་རྒྱུ་མེད་ཀྱང་། ལོ་འགའ་ཤས་སམ། ལོ་10་20འི་སྔོན་དུ་རང་གི་གཤིས་ཀ་ཅི་འདྲ་ཡོད་མེད་དེ་དང་བསྡུར་ན་ཚོད་ཐིག་རྒྱུ་ཞིག་འོང་བས། གལ་ཏེ་ལོ་བཅུ་གྲངས་ཤིག་གི་གོང་གི་གཤིས་ཀ་དང་བསྡུར་སྐབས་ད་དུང་དྲན་རྒྱུ་རྒོད་དུ་སོང་འདུག་ན། ཆོས་དང་གང་ཟག་ཐ་དད་དུ་སོང་བས་སོ་སོར་ངན་སྨོད་བརྗོད་དེ་གཉའ་ཆག་རྒྱུ་གལ་ཆེ་བར་སྣང་། རང་ངོས་ནས་མྱོང་བར་དཔྱད་ནས་ལོ་10འི་སྔ་རོལ་དང་དེང་སང་གི་བར་གྱི་གཤིས་ཀ་གཉིས་བསྡུར་སྐབས་ཅུང་ཟད་འགྱུར་བ་ཞིག་ཐེབས་པར་མངོན་པ་ནི། སྤྱིར་བཏང་ལོ་རྒན་དུ་སོང་བའི་ཉམས་མྱོང་གིས་ཀྱང་ཕན་པ་བྱུང་མོད། ལམ་རིམ་བློ་སྦྱོང་སོགས་ལ་ཉམས་ལེན་གཤའ་མ་མ་འོངས་ན་ཡང་དཔེ་ཆ་གང་ཀློག་ཀྱང་རང་ངོས་ནས་སེམས་ལ་ཞུ་དག་གཏོང་བཞིན་ཀློག་པ་མ་གཏོགས་ཡ་མེར་མི་ཀློག་པས་ན། དཔེ་ཆ་ཀློག་སྐབས་སྐྱོ་ལྷང་ལྷང་དང་གྲང་ལྷོང་ལྷོང་ཞིག་རྒྱུན་དུ་འོང་ཞིང་། སྒོམ་པའང་ཤུགས་ཆེ་མི་ཐུབ་ཀྱང་། རྒྱུས་ཡོད་ཙམ་ཆགས་པ་ལ་བརྟེན་ནས། ཆོས་གང་བཤད་པ་དེ་རྒྱུད་འདི་ཐུབ་ཞིག་ཡིན་སྙམ་པ་དེ་ཀ་རང་གི་ཐོག་ནས་འགྲོ་སྐབས་གང་ལ་གང་འཚམ་ཞིག་ཕན་པར་སྣང་ལ། དེ་བཞིན་གཞན་ལ་འཆད་པའི་ཚེ། རང་གི་སེམས་ལ་ཡང་ངེས་ཤིག་ཤིག་ཤིག་རྙེད་ནས་བཤད་ན་ཕན་ཐོགས་ཆེ་བར་མཐོང་བས། དེ་འདྲ་བྱུང་སྐབས་རང་ཉིད་ནས་ད་དུང་བློ་སྤྲོ་ཞིང་རྗེས་སུ་ཡི་རང་གི་སེམས་འཕང་བསྟོད་དེ་སྙིང་སྟོབས་བསྐྱེད་དགོས་སྨྲས་པ། ཚ་སྲེག་རབ་འབར་ལྕགས་ཀྱི་ཁང་བའི་ནང་། བཅད་གཏུབ་བཙིར་བའི་ཁྲག་གི་ཆུ་ཀླུང་འབབ། དབང་བོའི་སྒོ་ནས་ལྷབ་ལྷུབ་མེ་འབར་བས། ཚེ་འདིར་མི་འཇིགས་སྙིང་ལ་གདོན་གྱིས་བརླམས། མུན་ནག་གངས་རིའི་སྦུབས་ཀྱི་འཐོར་རླུང་ཁྲོད། གྲང་རེག་རྣོན་པོའི་མཚོན་གྱིས་ཉམ་ཆུང་ལུས། བརྒྱ་སྟོང་མང་པོར་གས་ཀྱང་མི་འཆི་བའི། བྱེད་པོ་མི་དགེའི་དགྲ་འདིས་རྟག་ཏུ་མནར། རྨ་འབྲས་ནད་ཀྱི་ཟུག་གཟེར་ཆུང་ངུ་ཡང་། མི་བཟོད་བཞིན་དུ་ཤ་རུས་པགས་པས་ཆད། གསོད་ཅིང་ཟ་བའི་སྡུག་བསྔལ་མཐའ་མེད་ལ། སྙིང་རྩ་མི་འདར་སེམས་མེད་བོན་པོའམ་ཅི། ད་ལྟའི་ཚེ་ཐུང་འདི་ཡི་ཟས་སྐོམ་དོན། ངེས་པར་ནུས་ན་མི་ལོ་ཁྲི་ལྔ་སྟོང་། མི་བཟོད་བཀྲེས་སྐོམ་གདུང་བ་སེལ་སླད། ལུས་སྲོག་འདོར་ནས་སྙིང་རུས་བསྐྱེད་ཀྱང་ཆུང་། བཟོད་དཀའ་ངན་འགྲོའི་གཡང་ལ་བ་སྤུའི་རྩེ། དགེ་བ་ཙམ་གྱིས་ཡ་ང་མ་མཆིས་ཀྱང་། དགྲ་འདུལ་གཉེན་སྐྱོང་འདི་སྣང་ཆོས་བརྒྱད་ལ། སྤྱང་གྲུང་ཁུར་འཛིན་ཁྱོད་ལས་གླེན་པ་སུ། ཞེས་བྱ་བ་ནི་བར་སྐབས་ཀྱི་ཚིགས་སུ་བཅད་པའོ།